ཐུགས་རྗེ་གནང་། ད་ལྟ་སྐད་འབོད་རྒྱག་གི་གོ་སྐབས་ད་དུང་འདིའི་རྗེས་ལ་ཚར་ཁ་ཤས་བརྗོད་ཞུ་ཡས་ཡིན། ང་ཚོ་ཡང་ཞེ་པོ་ཅིག་ཐུང་རུ་བཏང་མེད་ཞུ་ཡས་ཡིན། ད་ད་ལྟ་གསར་འགོད་གསལ་བསྒྲགས་ཀྱི་ལྗགས་ཀློག་གནང་མཁན་དེ་ང་ཚོའི་གི་དབྱིན་དྲུང་བོད་མི་མང་དབྱིན་དྲུང་བསྟན་འཛིན་དབང་འདུས་ལགས་ནས་གསར་འགོད་གསལ་བསྒྲགས་ལྗགས་ཀློག་གནང་རྒྱུ། Thank you. Next, we have reading out a press release in English. Press release. Worsening human rights situation in Tibet needs your attention. The Tibetan community of Switzerland and Liechtenstein has organized a one-day peaceful demonstration on 18 September 2020 in front of the United Nations building in Geneva, sidelining the ongoing 45th United Nations Human Rights Council session to draw the attention of the United Nations and the member states to the worsening situations of human rights in Tibet. The COVID-19 pandemic has unleashed unprecedented catastrophe on the people across the world from all walks of life. However, it has impacted the vulnerable groups much worse, like the Tibetans under the authoritarian regime of Chinese Communist Party. Tibetans are under the double lockdown situation where the Chinese government is using the pandemic as an excuse to suppress the Tibetans. Instead of sending the medical teams for the prevention and cure, China is sending armed military soldiers to isolate and suppress the Tibetan into absolute subjugation. It has imposed information blockade, where even the information about the number of infected, recovered, and death of the peoples are not available. China has suppressed the doctor who informed on the Wuhan originated COVID-19 global pandemic. Instead of China altering the international community, the Chinese government is definitely responsible for the spread of the Wuhan originated COVID-19 global pandemic, if not for the unleashing the virus. In the last 60 years, Tibetans are suffering under the illegal occupation by China. More than 1.2 million Tibetans have been killed and at least 6,000 monasteries have been destroyed. Every single facet of human rights is being violated in Tibet by the Chinese authorities. 11th Panchen Lama of Tibet, Gendun Choekyi Nyima, was barely a 6-year-old boy when he and his entire family members were kidnapped by the Chinese authorities on 17th May 1995. Since 2009, around 154 Tibetans have self-immolated in Tibet, protesting against the oppressive regime of China. China has clamped down Tibet and does not allow any United Nations officials, diplomats, journalists, or even tourists in Tibet to visit Tibet. What happened to Tibetan is now happening to Uyghurs, Christians, and Hong Kongers through concentration camps and brutal crushing of the protest. China has also become a threat to global peace and stability through expansionist agenda in India, South China Sea, and Belt and Road initiatives. With such abysmal human rights record and expansionist agenda, China is not worthy of becoming a member of United Nations Human Rights Council and therefore should not be elected. Now we appeal to the United Nations and member states to press China to release 11th Panchen Lama Gendun Choekyi Nyima, his entire family, Chadrel Rinpoche, and all Tibetan political prisoners. Secondly, to press China to stop the rampant violation of human rights in Tibet, especially using COVID-19 as an excuse for further suppression in Tibet. And we also appeal to the United Nations and member states to appoint an independent expert to monitor and report to the human rights violation in China, including Tibet, Xinjiang, and Hong Kong. We all would like to appeal to United Nations member states to press China to stop its expansionist agenda and aggression against neighboring countries, including India, and in South China Sea, which threatens the global peace and stability. Finally, we would like to appeal the United Nations and member states to urge the member states to not elect China to the United Nations Human Rights Council to preserve its sanctity. Thank you. བསྟན་འཛིན་ལགས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ད་ལྟ་སྐུ་ཚབ་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་ལགས་ལ་གསུང་བཤད་གནང་རོགས་བྱེད་རེ་སྐུལ་ཞུ་ཡིན། We have next program, speech by Mr. Chime Rinzin la, representative of His Holiness the Dalai Lama and CTA. དེ་རིང་འདི་ཐོག་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐྱབས་སུ་མཆི་ཞེས་ནས་ཞུ་བ་དང་སྦྲགས་ནས། དེ་རིང་འདི་ཡ་ང་ཚོ་ལོ་རྒྱུས་ཀྱི་རྒྱུན་རིང་པོ་ཅིག་ཐོག་མ་ཡ་ཕྱི་ལོ་1959་ནས་བྱས་བྱས། མི་རབས་རྒན་པ་དེ་ཚོས་ཀྱིས་ཐོག་མའི་ཡ་ང་ཚོ་སྐྱབས་བཅོལ་འབྱོར་བའི་སྐབས་དེ་ལ་ཨ་ནི་ངོ་ཤེས་པ་རྣམས་དང་ས་མ་གཏོགས་མེད་པའི་གི་དུས་ཚོད་བྱས་བྱས་ནས། ཨ་ནི་ང་ཚོའི་འཐབ་རྩོད་དེ་རྒྱུན་རིང་པོ་ཞེ་པོ་ཅིག་གི་བྱས་བྱས་ནས་ལོ་60་རེ་རང་གི་བྱས་བྱས་ནས། ང་ཚོ་ཐོག་མ་ཡོང་པའི་སྐབས་དེ་ལ་ཁ་ཕོར་ཙམ་མ་གཏོགས་འཁྱེར་ཡ་མེད་པ་བྱས་ནས་ཡོང་པའི་གི་གནས་སྟངས་ནས། ད་ལན་དེ་ཕྱི་རྒྱལ་གྱི་རྒྱལ་ཁབ་ཁག་30་སོ་གྲངས་ཅིག་གི་ནང་ལོགས་ལ་ང་ཚོ་བོད་པ་འདི་གས་དེ་ཚ་ཚ་རུག་རུག་བྱས། དེ་ཡང་ཨ་ནི་དེ་རིང་དེ་ཡ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་དེ་ཡ་འགྲོ་བ་མིའི་ཐོབ་ཐང་གི་བསྟི་གནས་ཀྱི་མདུན་དེ་ལ་དེ་རིང་རྒྱལ་ཚོགས་ཐེངས་45་གི་ཚོགས་བསྡད་ཡག་གི་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་དང་བསྟུན་བྱས་བྱས་ནས། དེ་རིང་ང་ཚོ་དེ་ཡ་བདེན་པའི་གི་འབོད་སྒྲ་སྒྲོག་ཡག་གི། འབོད་སྒྲ་འདི་སྒྲོག་ཡག་འདི་གི་ཁྲིམས་མེད་ལུགས་མེད་མ་ཡིན་པ་བྱས། ཁྲིམས་དང་ལྡན་པ་བྱས། ཆེ་མཐོང་ལྡན་པ་བྱས། ཨ་ནི་ག་རེ་ཡིན་པ་ཡིན་ནའི་གི་འཚེ་བ་མེད་པ་དྲང་བདེན་དེ་འདྲ་གི་ཐོག་ནས་ང་ཚོ་དེ་ལས་འགུལ་སྤེལ་ཡག་གི་དུས་ཚོད་འདི་ང་ཚོ་དུས་ནས་དུས་གཏུགས་བྱས་བྱས་ནས་ཞུ་ཡག་འདི་གི་དེ། ང་ཚོ་ག་དུས་ཡོང་པ་ཡིན་ན་འབོད་སྒྲ་འདི་ད་ལྟ་གི་སྒྲོག་བཞིན་པ་འདི་རང་སྒྲོག་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་འདི་ང་ཚོ་གི་བདེན་པའི་འབོད་སྒྲ་རེད། འདི་ལ་ཡ་ཏན་ཏན་ཉི་མ་གཅིག་ང་ཚོ་ཨ་ནི་ཁོ་བདེན་པའི་གི་བདེན་མཐའ་དེ་གསལ་ཡག་གི་དུས་ཚོད་ཨ་ནི་ཤར་གྱི་ཡོད་རེད། ག་དུས་ཡིན་ན་བདེན་པ་གསལ་ཡག་དེ་མེད་པ་ཆགས་ཐུབ་ཡག་གི་ཡོད་མ་རེད། བྱས་ཙང་འདི་ཡིན་པ་ཡིན་དུས་ང་ཚོའི་གི་འབོད་སྒྲ་འདི་གི་འདི་ཉན་ནའི་རེད། མ་ཉན་ནའི་རེད། རྒྱལ་ཁབ་ཚང་མས་གི་གོ་གི་ཡོད་རེད། གང་ཡིན་ཟེར་ན་སྡིངས་ཆ་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་དུས། ལག་ལེན་བསྟར་ཡ་ལ་རྒྱལ་ཁབ་འདི་ཚོ་གི་གསན་གྱི་ཡོད་ན་མེད་ན་གི་ཏན་ཏན་ང་ཚོ་གི་གོ་བ་ཅིག་བཟོ་ཐུབ་ཀྱི་ཡོད་རེད། བྱས་ཙང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ང་ཚོ་ཚིག་གཅིག་དང་ག་རེ་ཡོད་པ་ཡིན་ན་གི་རྒྱལ་ཚོགས་ནང་ལ་གི་འབོད་སྒྲ་ཅིག་སྒྲོག་པ་ཡིན་ནའི་གི་རེད། རྒྱལ་ཚོགས་ཕྱི་ལོགས་ཀྱི་ནང་ལ་འབོད་སྒྲ་སྒྲོག་པ་ཡིན་ནའི་རེད། འདི་ང་ཚོ་བོད་མི་ས་ཡ་དྲུག་བོད་ནང་ལ་ཡོད་པའི་གི་དེ་ཚོ་གི་ཚབ་མཚོན་པ་བྱས་ནས་ཨ་ནི་ང་ཚོ་འདི་འབོད་སྒྲ་འདི་སྒྲོག་གི་ཡོད་ཟེར་ཡ་འདི་གི་སེམས་པའི་ནང་ལ་ངར་ཤུགས་དང་། སེམས་པའི་ནང་ལ་ཨ་ནི་བས་ང་ཚོ་གི་རྒྱབ་ལོགས་ལ་བོད་མི་ས་ཡ་དྲུག་གི་ཆེད་དུ་ང་ཚོ་འབོད་སྒྲ་སྒྲོག་གི་ཡོད་ཟེར་ཡ་དེ་ག་དུས་ནས་གི་འདི་དགོངས་པ་བཞེས་དགོས་ཡ་འདི་གལ་ཆེན་པོ་རེད་དྲན་གི་འདུག་བྱས་ཙང་ད་ལན་འདི་སྔོན་ལ་འབོད་སྒྲ་སྒྲོག་པའི་སྐབས་ལ་རྣམ་པ་ཚོ་ཚང་མས་གི་དངོས་གནས་ཚ་ཚ་རུག་རུག་ངར་ངར་ཤུགས་ཤུགས་བྱས་བྱས་ནས་གནང་པ་འདི་ལ་དངོས་གནས་རང་ང་ཚོ་དེ་ཡོང་ནས་དེ་རིང་དེ་ཉི་མ་གང་བྱོས་མ་ཡིན་པ་བྱས་བྱས་ནས་དུས་དང་རྣམ་པ་ཀུན་ཏུ་ འདི་གི་རྗེས་ལ་ད་རིང་འདི་ང་ཚོ་ངོ་ཕེབས་ཙམ་མ་ཡིན་པའི་གི་ཕྱི་ལོགས་ད་ལྟ་ཕེབས་མ་ཐུབ་མཁན་ཚང་མས་ཀྱི་མ་འོངས་པ་ཨ་ནི་མཉམ་རུབ་བྱེད་ཡ་དང་འདི་ནི་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་ཅེས་ནས་དྲན་གྱི་འདུག་བྱས་ཙང་འདིའི་ནང་ལ་ད་ངས་ད་ད་ལྟའི་གནས་སྐབས་འདི་ལ་མང་པོ་ཞེ་པོ་ཅིག་གིས་ཞུས་པ་ཡིན་ན་གི་ལས་རིམ་མང་པོ་ཅིག་བསྒྲིགས་བཞག་ཡོད་རེད། འདིའི་ནང་ཡིན་པ་ཡིན་དུས་ད་ལྟའི་གི་གནས་སྐབས་འདི་ལ་རྒྱ་ནག་ལ་རྒྱ་ནག་གིས་ད་ལྟ་དེ་ཡ་ནད་གཞི་འདི་བཟོ་སྐྲུན་བྱས་བྱས་ནས་ཨ་ནི་ཆེད་མངགས་དུ་འགྲེམས་སྤེལ་བྱས་བྱས་ནས། འཛམ་བུ་གླིང་ནང་ལ་ནད་དུག་འདི་བཏང་བྱས་ནས་ཁོ་རང་ཚོའི་ཚོང་གི་ཁེ་ཕན་དང་། ཨ་ནི་གནས་ཚུལ་མང་པོ་ཅིག་ལ་ཨ་ནི་བརྟེན་བྱས་ནས་འདི་བཟོས་པ་ཡིན་པ་དེ་ཏན་ཏན་གཞི་གྲུབ་བསྡད་ཡོད་རེད། དེ་ཡིན་པ་དུས་གོང་དུ་དེ་བཀའ་སློབ་གནང་མཁན་རིམ་པས་འདི་གའི་གི་ཆ་ཚང་དུ་བྱས་ནས་གསུངས་གྲུབ་པ་ཡིན་དུས་འདི་ལ་ངས་དུས་ཚོད་རིང་པོ་ཅིག་བཏང་གི་མེད། བྱས་ཙང་གང་ཡིན་ནའི་མིན་ནའི་གི་ད་ལན་འདི་ནང་ལ། ནད་གཞི་འདི་ཁྱབ་སྤེལ་བྱས་པའི་གི་མཇུག་འབྲས་འདི་ལ་ཨ་ནི་རྒྱ་ནག་གི་ལས་འགུལ་ད་ལྟ་གནས་སྟངས་ལ་ག་རེ་ག་རེ་སྤེལ་གྱི་ཡོད་རེད། ཡིན་པ་ཡིན་ན་བཟང་ཕྱོགས་གཅིག་ལ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་གི་གདོང་རིས་ངོ་མ་དེ་ག་འདྲ་ཅིག་ཡོད་པ་དེ་ཚང་མས་ཀྱིས་ད་མགོ་རྟོགས་ཐུབ་ཡ་དེ་ཨ་ནི་ཞེ་སྨོན་ལངས་དགོས་ཡ་སྐྱུག་མེར་ལངས་དགོས་ཡ། འདི་འདྲའི་གི་གནས་སྟངས་དེ་ད་ཕལ་ཆེར་ཕལ་ཆེར་མཐོང་བསྡད་པའི་གི་གནས་སྟངས་རེད། འདི་དངོས་གནས་བྱས་ན་འཛམ་བུ་གླིང་གི་མི་མང་མང་པོ་གཅིག་ལ་ཨ་ནི་དཔལ་འབྱོར་རེད། སོ་སོ་གི་ལས་ཀ་ཤོར་བ་རེད། ཨ་ནི་ནད་ན་ཚ་རེད། མི་ཤི་ན་ཚ་རེད་བྱུང་བའི་གི་འདི་དཔེ་མ་སྲིད་ཧ་ལས་པའི་གི་དེ་རིང་དེ་དུས་ཚོད་འདི་ལ་བྱས་བྱས་ནས་ང་ཚོ་ཚང་མས་གི་སེམས་ཕམ་བློ་ཕམ་བྱེད་དགོས་ཡ་རེད་དེ། ཡིན་ནའི་གི་རྒྱ་ནག་གི་ཁོ་རང་རང་གིས་བཟོ་སྐྲུན་བྱས་པའི་གི་དེ་སོ་སོ་གི་མགོ་ལ་རང་ལོག་བརྒྱབ་པའི་གི་དུས་ཚོད་འདྲ་ཅིག་ཏན་ཏན་བྱུང་ཡོད་རེད། དེ་བྱུང་ཡ་དེ་ག་རེ་ཟེར་ན། ད་ལྟ་བར་དུ་རྒྱལ་ཁབ་ཚང་མས་གི་ལས་ཀ་ག་འདྲ་ཅིག་སྤེལ་བ་ཡིན་ནའི་གི་རྒྱ་ནག་མཉམ་པོ་འབྲེལ་བ་བྱེད་པའི་སྐབས་ལ་དང་པོ་ཚོང་བྱས། གཞི་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཨ་ནི་ཁོང་ཚོས་ཀྱི་ཚོང་ལ་མ་སོང་ན་འདི་འདྲ་ཅིག་བརྒྱབ་བསྡད་ཀྱི་ཡོད་རེད། དེ་ག་རེ་ཟེར་ན་རང་སྦྱར་གཞན་ཕམ་བྱས། ད་ལྟ་དཔེ་ཆ་བཞག་ན་ང་རང་ཚོ་དེ་བོད་ཟེར་ཡ་འདྲ་པོ་དང་ཡུ་གུར་ཟེར་ཡ་འདྲ་པོ་དང་ཨ་ནི་ད་ལྟ་རྒྱལ་ཁབ་རྒྱ་ནག་གི་འོག་ལ་ཡོད་པ་འདི་གི་ལ་རྒྱལ་ཁབ་དེ་ཚོ་གི་མཐོང་སྣེ་གི་རང་དབང་ཅན་གྱི་རྒྱལ་ཁབ་དེ་ཚོ་གི་མཐོང་སྣེ་གི་སྐད་རྒྱབ་མ་ཕོད་ཡ་དེ་ག་རེ་ཟེར་ན། རྒྱ་མི་མཉམ་པོ་ཚོང་རྒྱབ་དགོས་ཀྱི་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས་ད་ལན་འདི་དངོས་གནས་རང་རྒྱ་ནག་གིས་རྒྱབ་རྒྱུ་ཚོང་རྒྱབ་དགོས་ཀྱི་ཡོད་རེད། ཁོ་རང་གི་དོན་དག་ལས་ཀ་སྒྲུབ་ཀྱི་ཡོད་རེད་དེ། ཡིན་ནའི་གི་ད་རིང་འདི་ཁོ་རང་གི་གདོང་རིས་ངན་པ་དེ་འདུག་ཟེར་ནས་འཛམ་བུ་གླིང་གི་རྒྱལ་སྤྱི་གི་མདུན་ལ་ཨ་ནི་ང་ཚོ་དཔེ་ཆ་བཞག་ན་ག་རེ་ཟེར་དགོས་རེད། གསལ་པོ་ང་ཚོ་གི་སྟོན་མ་དགོས་ཡ་བྱས་ནས་འདུག་ཟེར་ནས་ཨ་ནི། ཁོ་རང་ཨ་ནི་སོ་སོ་གི་ངོ་རིས་དེ་ཨ་ནི་ཕྱི་ལོགས་ལ་སྟོན་པའི་གི་བཟོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་དུས་ད་ལྟའི་གི་གནས་སྐབས་དེ་ལ་རྒྱ་ནག་གི་ཐབས་ཇུས་དེ་ཨ་ནི་རྒྱ་ནག་གི་མི་མང་དེ་ཚོ་གི་ད་ཕལ་ཆེར་རྒྱ་ནག་གི་གཞུང་དམར་ཤོག་གི་གཞུང་དེ་ཨ་ནི་མ་ཕིང་ཡིན་པ་དང་སོ་སོ་གི་རྒྱལ་ཁབ་ལ་ཡིད་མ་ཆེས་པའི་གི་གནས་ཚུལ་དེ་ཡོང་གི་ཡོད་པ་ཡིན་དུས་ཨ་ནི་རྒྱ་ནག་གི་མི་མང་གི་ནང་ལོགས་ཀྱི་ཟིང་འཁྲུག་མ་ཡོང་བའི་གི་ཆེད་དུ་ལ་རྒྱ་གར་མཉམ་པོ་གི་ས་མཚམས་རྙོག་དྲ་བྱེད་ཡ། ཨ་ནི་རྒྱ་ནག་གི་ལྷོ་ཡི་རྒྱ་མཚོ་གི་ནང་ལོགས་ལ་ཨ་ནི་མཚོ་དམག་གི་ཨ་ནི་ཐོག་ལ་ཨ་ནི་དཀའ་ངལ་འཕྲད་ཡ། ཐའེ་ཝན་མཉམ་པོ་ཨ་ནི་འདུག་བྱས་ནས་དཀའ་ངལ་བཟོ་ཡ། འདི་འདྲའི་གཡས་གཡོན་ཚང་མ་ལ་དབྱེ་ཐམ་གཡོ་ཐམ་བྱས་བྱས་ནས་བྱེད་དགོས་ཡ་དེ། ནང་ལོགས་ཀྱི་ཟིང་ཆ་ཆེན་པོ་ཅིག་སློང་གི་ཡོད་པའི་གི་རྟགས་ཆེན་པོ་ཅིག་སྟོན་གྱི་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས་ཕྱི་ལོགས་ལ་ཨ་ནི་གི་ཏིས་གི་ལག་པ་མ་འཆང་པ་ཡིན་ན་ནང་ལོགས་འདི་བོར་ལུས་པ་ཡིན་ན་རྒྱ་ནག་གི་དམར་ཤོག་གི་གཞུང་འདི་མགོ་རྟིང་སློག་ཡ་གི་དུས་ཚོད་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས། བྱས་ཙང་ཨ་ནི་ཁོ་རང་ཚོ་རང་གིས་ད་ལྟ་གནས་ཚུལ་འདི་འདྲ་ཆགས་བསྡད་ཀྱི་ཡོད་རེད། བར་ལམ་འདི་ལ་ཨ་ནི་རྒྱ་ནག་གི་བོད་ཀྱི་ལས་དོན་གྱི་ཐོག་ལ་ཚོགས་ཐེངས་བདུན་པའི་གི་ཐོག་ལ་འདི་མ་ཚོགས་སྔོན་ལ་རྒྱ་ནག་གི་ཆེས་མཐོའི་གི་དཔོན་རིགས་གསུམ་སྔོན་ལ་བཏང་ཡོད་རེད། མཐའ་མ་དེ་ལ་ད་ལྟ་དེ་ས་མཚམས་ཀྱི་ལྟ་ཡག་གི་ཆེད་དུ་ལ། ད་ལྟ་ཝང་ཡི་ཟེར་ནས་ཕྱི་སྲིད་ཀྱི་བློན་ཆེན་འདུག་སེ་འབྱོར་བ་རེད། འདིའི་སྔོན་ལ་ཁོ་རང་ཚོ་གི་དཔོན་རིགས་མཐོ་བ་དེ་འདྲ་ཐེངས་གཉིས་བྱས། ཐེངས་གསུམ་པའི་གི་རྗེས་ལ་ཁོ་རང་ཚོ་རེ་རེ་ཡོང་ནས་ལས་དོན་རེ་རེ་གི་ཐོག་ལ་ག་རེ་བཤད་པ་དེ་ཞི་ཅིན་ཕིང་གིས་ཨ་ནི་ཕྱི་ཟླ་8པའི་གི་ཚེས་28དང་29ཉི་མ་དེ་ལ་ཕྱོགས་བསྡོམས་བརྒྱབ་པའི་གི་ ལས་འགན་དེ་ཆ་ཚང་། ཨ་ནི་དེའི་ནང་ནས་གཙོ་བོ་དེ་ཨ་ནི་བོད་ནང་གི་ཨ་ནི་མི་རིགས་དེ་གའི་དེ་ཚང་མ་མི་རིགས་མཐུན་སྒྲིལ་བྱེད་དགོས་ཡ་དེ་ཟེར་ཡ་དེ། མི་རིགས་མཐུན་སྒྲིལ་ཟེར་ཡ་དེ་ང་ཚོ་བོད་པ་དེ་རྒྱ་མི་ལ་བསྒྱུར་དགོས་ཀྱི་ཡོད་རེད། སི་ནི་སའི་ཟེ་ཤན་ཟེར་གྱི་ཡོད་རེད་པ། དེ་མི་རིགས་མཐུན་སྒྲིལ་ཟེར་གྱི་ཡོད་རེད་ཁོང་ཚོས་ཟེར་ཡ་དེ། ཨ་ནི་འདི་མི་རིགས་མཐུན་སྒྲིལ་དང་ཨ་ནི་ཆོས་ལུགས་འདི་གའི་དེ་ཆ་ཚང་ཨ་ནི་རྒྱ་མི་ཁོ་རང་ཚོ་རང་གི་དམར་ཤོག་གི་ལྟ་སྟངས་ག་འདྲ་ཡོད་པའི་གི་ཆོས་ལུགས་ཀྱི་ངོ་བོ་གི་དེ་འདྲ་ཅིག་བསྒྱུར་དགོས་ཀྱི་རེད་ཟེར་ཡ་འདྲ་པོ་དང་། ཨ་ནི་བོད་པའི་གི་ཨ་ནི་གཞོན་ནུ་ལོ་ཆུང་ཆུང་འདི་གའི་འདི་ཚོ་གི་ཚང་མའི་གི་སེམས་པའི་གི་གཏིང་ནས་ནང་ནས་ཨ་ནི་དམར་ཤོག་ལ་དགའ་བའི་གི་ཨ་ནི་སོན་བཏབ་དགོས་རེད། རྒྱལ་ཁབ་ལ་དགའ་བའི་གི་དགའ་ཞེན་འདི་གི་སོན་བཏབ་དགོས་ཀྱི་རེད་ཟེར་ཡ་གི་འདི་འདྲའི་ཤུགས་ཆེན་པོ་བྱས་བྱས་ནས་ཨ་ནི་ས་མཚམས་སྲུང་སྐྱོབ་བྱེད་དགོས་ཀྱི་རེད། ས་མཚམས་སྲུང་སྐྱོབ་བྱེད་པའི་གི་སྔོན་ལ་ཨ་ནི་ག་རེ་ཟེར་དགོས་རེད། བོད་འདི་བརྟན་ལྷིང་བཟོ་དགོས་ཀྱི་རེད་ཟེར་བའི་སྐབས་ལ་བོད་འདི་རྒྱ་ནག་གཞུང་གིས་འཛིན་པའི་གི་སྲིད་བྱུས་ནང་ནས་གཞི་བཟུང་ས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ང་རང་ཚོ་ཚང་མས་གི་ད་ལྟ་བོད་ནང་ལ་ང་རང་ཚོ་གི་ཨ་ནི་ད་བོད་རིགས་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་འདི་གའི་དེ་བོད་ནང་ལ་བསྡད་ནས་འགུལ་སྐྱོད་རྒྱབ་ས་ཡོད་མ་རེད། བསམ་བློ་གི་འཁོར་ནས་གི་བྱེད་ཡག་གི་དབང་ཡོད་མ་རེད། མདོར་ན་བོད་ནང་གི་ཨ་ནི་མི་རིགས་དང་སྐད་ཡིག་ཆ་ཚང་ཨ་ནི་རྩ་མེད་བཏང་ཡག་གི་འཆར་གཞི་བཏིང་བསྡད་ཀྱི་ཡོད་པ་ཡིན་དུས་ང་ཚོ་ཕྱི་ལོགས་རང་དབང་ཅན་གྱི་ལུང་པ་ལ་བསྡད་མཁན་འདི་གའི་ཚང་མས་གི་ད་ལྟ་ང་ཚོ་རིག་པ་སྒྲིམ། གཞི་བཟུང་དགོས་ས་ག་རེ་རེད་ཤག་ང་ཚོ་བཙན་བྱོལ་ང་ཚོ་ད་ལྟ་དེ་ཐོག་མ་ཡིན་པ་ཡིན་ན་སྐྱབས་བཅོལ་སྐྱབས་བཅོལ་སྐྱབས་བཅོལ་ཟེར་དགོས་པ་རེད། སྐྱབས་མགོན་རིན་པོ་ཆེ་གིས་འདི་ལ་ང་ཚོ་སྐྱབས་བཅོལ་བྱེད་དགོས་མ་རེད། བྱས་ཙང་ང་ཚོ་ལུང་པ་དེ་ཆབ་སྲིད་ཀྱི་ཐོག་ནས་ཨ་ནི་མར་བྲོས་བྱོལ་ཡོང་པ་ཡིན་དུས་བཙན་བྱོལ་གྱི་གཞུང་བྱས་ནས་དེ་དུས་སྐབས་ལ་བཙན་བྱོལ་གཞུང་བཙན་བྱོལ་གཞུང་ཟེར་གཞུང་གི་སྐབས་དེ་ལ་དེ་དུས་བཙན་བྱོལ་གཞུང་སྐྱབས་བཅོལ་གྱི་གཞུང་ཟེར་ཡ་གི་ཅིག་བྱུང་བ་རེད། འདི་ལས་བྱས་ནས་ཕྱིས་སུ་ཨ་ནི་ང་ཚོ་བཙན་བྱོལ་གཞུང་ཟེར་ཡ་གི་བཙན་བྱོལ་ཟེར་དུས་ང་ཚོ་ཨེག་སའིལ་གོ་བར་མེན་ཊི་ཟེར་གྱི་ཡོད་རེད་པ། བྱས་ཙང་བཙན་བྱོལ་དང་སྐྱབས་བཅོལ་གཉིས་ལ་ཁྱད་པར་ཞེ་དྲག་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས། ང་ཚོ་འདི་ཚང་མ་འཐབ་རྩོད་བྱེད་མཁན་དང་བཙན་བྱོལ་བ་རེད་མ་གཏོགས་སྐྱབས་བཅོལ་གཅིག་པོ་མ་རེད། ང་ཚོ་ལུང་པའི་ནང་ལ་ཆུ་ལོག་བྱུང་བ་དང་། ལུང་པའི་ནང་ལ་ནང་འཁྲུག་ཤོར་བ་དང་། ལུང་པའི་ནང་ལ་ཆོས་འཁྲུག་ཤོར་བ་དང་དེ་འདྲ་གི་བྱས་ནས་ང་ཚོ་སྐྱབས་བཅོལ་ཡོང་བ་མ་རེད། ང་རང་ཚོ་བཙན་བྱོལ་རང་བྱས་བྱས་ནས་གནས་པ་དང་ད་ལྟ་དེ་གནས་པའི་སྐབས་ལ་ང་ཚོ་འཐབ་རྩོད་རང་བྱས་བྱས་ནས་ནམ་ཞིག་ང་རང་ཚོ་བོད་རང་ལ་ཕར་ལོག་བྱས་བྱས་ནས་ཨ་ནི་རང་ས་རང་གིས་འཛིན་ཡ་དང་དེ་འདྲ་གི་ཐོག་ནས་ཨ་ནི་འཐབ་རྩོད་པ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་རྩ་བའི་གི་ང་ཚོ་ཚང་མས་ཀྱི་འདུག་མཁྱེན་བསྡད་ཀྱི་ཡོད་རེད། ཨ་ནི་དེ་རིང་འདིར་ཡ་འདིའི་གོ་སྒྲིག་ཞུ་མཁན་དེ་བོད་རིགས་ཚོགས་པའི་གི་ཨ་ནི་མི་མང་གི་ཚོགས་གཙོ་དང་ཨ་ནི་རྒྱུན་ལས་ཚང་མས་ཀྱི་དུས་རྟག་ཏུ་འདུག་ཟེར་ནས་གོ་སྒྲིག་གནང་གི་ཡོད་རེད། དེ་ང་ཚོས་ཀྱི་དངོས་གནས་རང་འཐབ་རྩོད་ཀྱི་སྡིངས་ཆ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་དེ་ཚོ་ལ་ངས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་དང་སྦྲགས་ནས་ད་ལྟ་དེ་སྐུ་ངོ་སྤྱི་འཐུས་ཀྱི་དེ་རྟག་པར་འདུག་ཟེར་བྱས་ནས་ཕེབས་ནས་ཆ་ཤས་བླང་ཡ་དང་མི་མང་ནང་ལ་གསུང་བཤད་གནང་ཡ་གི་དེ་གནང་བསྡད་ཀྱི་ཡོད་རེད། དེ་གི་ཨ་ནི་ང་ཚོ་དངོས་གནས་རང་ཡིན་དང་ཡིན་ང་ཚོ་བོད་པའི་གི་འཐབ་རྩོད་རེད་འདུག་ཟེར་ནས་ཕེབས་བཞུགས་གནང་བ་དེ་ལ་དེ་རིང་འདིར་ཕེབས་ཡོད་རེད། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་གྱི་དེ་ཡ་ང་ཚོ་སུད་བོད་ཀྱི་ང་ཚོ་GSTF་གི་ད་ལྟ་དེ་སྐུ་ཚབ་བྱས་བྱས་ནས་ཌོག་ཊར་ཨུ་མེད་འདུག་ཟེར་ནས་ཕེབས་ཤག་འདུག་ཟེར་ཡིན་པ་ཡིན་དུས་ཁོ་རང་གི་དངོས་གནས་ཐག་རིང་པོ་ཞེ་པོ་ནས་འདུག་ཟེར་ནས་ཕེབས་ཤག་དེ་ཡིན་པ་ཡིན་དུས་དངོས་གནས་རང་འཐབ་རྩོད་དེ་ང་ཚོའི་རེད་དེ་ཕྱི་རྒྱལ་གྱི་མི་རིགས་ཀྱི་ཡིན་པ་ཡིན་ན་ཐག་རིང་པོ་འདུག་ཟེར་ནས་ཕེབས་པ་ཡིན་དུས། ཆེད་དུ་ཨ་ནི་ཁོ་མངགས་བྱས་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་དང་སྦྲགས་བྱས་ནས་ད་ལྟ་དེ་ངས་ཐོ་མང་པོ་ཅིག་བརྒྱབ་བཞག་ཡོད་དེ་ཡིན་ནའི་གི་ད་ཕལ་ཆེར་ཞུ་དགོས་ཡ་ཏིག་ཏིག་འདྲ་པོ་ཅིག་དེ་འདྲ་ར་ཅིག་ཡིན། དེ་ཡིན་པ་ཡིན་དུས་མང་པོ་དུས་ཚོད་ལེན་མི་དགོས་ཡ་བྱས་དེ་དེ་བཞིན་གྱི་ཨ་ནི་རིམ་པ་བཀའ་སློབ་གནང་མཁན་ཡོད་རེད། ཚང་མས་ཀྱི་འདུག་མ་འོངས་པའི་ཡིན་ནའི་གི་དེ་འདྲ་ར་གནང་རོགས་བྱེད་ཞེས། ད་མཐའ་མའི་འདི་ལ་ད་ལྟ་དེ་རྩ་བའི་གི་དེ་ང་ཚོ་ཞི་བའི་གོམ་བགྲོད་བྱས་བྱས་ནས་ཕེབས་མཁན་གྱི་ད་ལྟ་དེ་ཚོགས་སྡེ་ཕལ་ཆེར་ང་ཚོ་སུད་སི་ནས་བྱས་པ་ཡིན་ན་བཞི་པ་ཕལ་ཆེར་བཞི་པ་ཡིན་ས་ཡོད། བཞི་པ་དེ་ཚོགས་སྡེ་བཞི་པ་དེ་འདུག་ཟེར་ནས་འབྱོར་ནས་ཡོད་རེད། བྱས་ཙང་འདི་ལ་དོན་དུས་རིམ་པས་ཀྱི་དམིགས་བསལ་གྱི་དེ་དུས་ཚོད་ཅིག་བཞག་བཞག་དེ་དུས་སྐབས་འདི་ལ་ཨ་ནི་དེ་དུས་ཀྱི་ལས་རིམ་གཅིག་འདུག་དེ་ཡིན་པ་ཡིན་དུས་དེ་དུས་དམིགས་བསལ་ཡོང་གི་རེད། དེ་མ་ཡིན་པའི་གི་དེ་ནི་དེ་ཡ་དེའི་སྔོན་མའི་གི་ཨ་ནི་ཁོ་རིམ་པ་འདུག་ཟེར་ནས་བཞི་ཕེབས་པ་དེ་ དངོས་གནས་རང་ཕོ་དཔའ་བོ་མིན་ན་གི་ཕོ་རྒོད་ཆགས་བསྡད་ཀྱི་ཡོད། ཕོ་ནང་ནས་ཕོ་རབ་དེ་ཆགས་ཀྱི་ཡོད་པ་ཡིན་དུས། དེ་ཚོ་ལ་ཕོ་རབ་ཟེར་བྱས་ནས་ངས་དེ་རིང་དེ་ཞུས་པ་ཡིན་ན་མ་འགྲིག་མི་འདུག་ཟེར་དྲན་གྱི་འདུག་འདི་དང་ད་ག་ནང་བཞིན་གྱི་དེ་སྟག་ཚང་དཀོན་མཆོག་ལགས་ཡིན་པ་ཡིན་ནའི་གི་རྟག་པར་ཡ་དེ་བདུན་ཕྲག་འདི་ཟླ་བ་རེ་རེ་ནང་ལ་དེ་ཡོང་བྱས་ནས་དངོས་གནས་རང་ཐག་བཅད་ནས་ང་ཚོ་མ་སོང་ན་ཀོན་སིས་ཊེན་སི་ཟེར་གྱི་རེད་པ། དེ་རིང་བྱས་བྱས་ནས་ཐང་ཆད་ནས་གཞུག་གཡུག་བཞག་ཡ་མེད་པ་བྱས་བྱས་ནས་རྟག་ཏུ་ཁོ་རང་གི་དུས་སོ་སོ་གི་སེམས་པའི་གི་ནང་ལ་དམ་བཅའ་བཞག་པ་ནང་བཞིན་བྱས་བྱས་ནས་འདུག་གནང་བསྡད་ཡ་འདི་གི་དེ་ཧ་ལས་པའི་གི་ང་ཚོ་རྗེས་སུ་ཡི་རང་ཞུ་དགོས་ཡ་དང་དེ་ལ་ཁ་མིག་ཡར་ལྟ་བྱས་བྱས་ནས་ལས་འགུལ་སྤེལ་ཡ་དང་ལས་འགུལ་སྤེལ་བའི་སྐབས་དེ་ལ་ང་ཚོ་ཁྲིམས་མཐུན་འཆར་གཞི་ལྡན་པ་དྲང་བདེན། ཨ་ནི་གཟི་བརྗིད་དང་ལྡན་པ་བྱས་ནས། ལས་འགུལ་ཅིག་སྤེལ་ཚར་བའི་རྗེས་ལ་དེའི་རྗེས་ལ་མ་འགྲིག་མ་འཐུས་ཀྱི་གཞུག་གུ་མ་ལྷག་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན། ད་ལྟ་བར་དུ་ལས་འགུལ་སྤེལ་མཁན་དེ་ཚོ་གིས་ཧ་ལས་པའི་གི་སེམས་ཤུགས་དང་བྱས་བྱས་ནས་ཡག་པོ་གནང་སོང་། དེ་གི་ཚང་མ་ལ་ངས་ཨ་ནི་དེ་དོན་གཅོད་ཀྱི་ངོས་ནས་ཡིན་ནའི་རེད། ཡིག་ཚང་གི་ངོས་ནས་ཡིན་ནའི་རེད། ཚང་མ་ལ་ཨ་ནི་ཧ་ལས་པའི་གི་ཨ་ནི་ང་ཚོ་གི་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། སྐུ་ངོ་འཆི་མེད་རིག་འཛིན་ལགས་ཐུགས་རྗེ་ཆེ། བཙན་བྱོལ་དང་སྐྱབས་བཅོལ་གྱི་ཚིག་དེ་ཚོ་སྒང་ལ་གསལ་བཤད་དཔེ་རྒྱས་པོ་གནང་སོང་། ང་ཚོ་ལ་དེ་སློབ་སྦྱོང་ཅིག་རེད་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་དེའི་རྗེས་ལ་ཨ་ནི་ང་ཚོའི་ཡུ་རོབ་སྤྱི་འཐུས་སྐུ་ངོ་ཟམ་གདོང་བྱམས་པ་ལགས་ནས་གསུང་བཤད་གནང་རོགས་བྱེད་འབོད་སྐུལ་ཞུ་གི་ཡིན། Thank you, Mr. Chhimed Rigzin la, the representative of His Holiness the Dalai Lama and CTA. Now we have a next program, the speech by Mr. Chamba Samdo. He is a member of Tibetan Parliament in Exile. སྐུ་ངོ་དོན་གཅོད་མཆོག་དང་བོད་རིགས་མི་མང་གི་ཚོགས་གཙོ་མཚམས་མདའ་ནོར་བུ་ལགས། དེ་བཞིན་འཐུས་མི་རྣམ་པ། འདི་ནས་ད་རིང་དེ་སུད་བོད་མཐུན་གྲོགས་ཚོགས་པའི་གི་འགོ་ལས་པ་ཨུ་བི་མ་ཡར་མཆོག་དང་། དེ་བུད་མེད་ཚོགས་པའི་གི་ཚོགས་གཞོན་ནོར་འཛོམས་ལགས། དེ་བཞིན་དེ་ཕེབས་པའི་གི་བོད་རིགས་དང་ཕྱི་རྒྱལ་རེ་གཉིས་ཤིག་འདུག་ཨ་ནི་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ནས་ཐོག་མར་དེ་ད་ལྟ་སུད་སི་ལིག་ཏེན་ཤ་ཏན་བོད་རིགས་མི་མང་གི་ཚོགས་གཙོ་དང་འཐུས་མི་རྣམ་པ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཁོ་རང་ཚོས་ཀྱི་ད་རིང་འདི་འདྲའི་གྲ་སྒྲིག་གནང་པ་འདིས་ཀྱི་བོད་རྒྱལ་ཁབ་དང་མི་རིགས་ཀྱི་བརྩེ་དུང་འདི་ཆེ་ལ་བཏང་གི་ཡོད་པ་དང་། བོད་རྒྱལ་ཁབ་དང་མི་རིགས་ཀྱི་བརྩེ་དུང་གི་འཕེལ་ཡག་གི་ཨ་ནི་དུས་ཚོད་ཅིག་ཆགས་ཐུབ་ཀྱི་ཡོད་རེད། སོང་ཙང་འདི་བྱེད་དུས་འཐུས་མི་ལྷན་ཚོགས་ལ་ཡ་ཨ་ནི་དུས་ཚོད་འདི་འདྲས་ཤིག་བཏོན་པ་འདི་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ལྟ་དེ་ད་གིན་སྐུ་ངོ་དོན་གཅོད་གསུངས་ནང་བཞིན་རེད། ཉི་མ་10འི་སྔོན་ལ་ཚེས་8ཀྱི་ཉི་མ་དེ་ལ་ཡ་ཛུ་རིག་ནས་མར་ད་ལྟ་གོམ་བགྲོད་གནང་བྱས་ད་རིང་དེ་ཉི་མ་10འི་རྗེས་ལ་དེ་ཕེབས་ཡོད་རེད། སོང་ཙང་གོམ་བགྲོད་གནང་མཁན་ཚང་མ་ལོག་ལ་ཡ་ལྷག་བསམ་དང་རྒྱལ་གཅེས་མི་རིགས་གཅེས་འཛིན་གྱི་བསམ་བློའི་ཐོག་ནས་ལས་འགུལ་བརྩམས་གནང་དུས་ཚོད་བཏོན་གནང་བྱས་དེ་མཉམ་ཞུགས་གནང་ཐུབ་པ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདིའི་ཉི་མ་དེ་ལ་ཡ་དམིགས་བསལ་རྣམ་པ་ཚོས་གཅིག་བྱས་ན་གསན་ཡོད་རེད། གཟིགས་ཡོད་རེད། ཨ་ནི་བོད་རིགས་མི་མང་གི་འཐུས་མི་ལྷན་ཚོགས་ངོས་ནས་ཛུ་རིག་མངའ་སྡེ་གི་སྲུང་སྐྱོབ་བློན་ཆེན་སྐུ་ཞབས་མཱ་རིའོ་ཧྥེར་མཆོག་ཨ་ནི་ཁོ་རང་ཚོ་གི་ཕེབས་པའི་གི་ཉི་མ་དེ་ལ་ཐོན་པའི་གི་ཉི་མ་དེ་ལ་ཡ་གདན་འདྲེན་ཞུས་པ་ལྟར་ཕེབས་བྱས་བཀའ་སློབ་ཞེ་དྲག་ཡག་པོ་གནང་སོང་། དུས་ཚོད་བཏོན་གནང་བ་རེད། ཁོ་རང་ཚོ་ལ་སེམས་ཤུགས་སྐྱེ་ཡ་དང་ང་ཚོ་བོད་པ་གནས་ཚུལ་མཐོང་བ་དང་འདྲ་པར་འདི་གཟིགས་ཡ་གོ་སྐབས་བྱུང་བ་ཆ་ཚང་ལ་ཡ་དངོས་གནས་ཕྱི་རྒྱལ་ང་ཚོ་ལ་རོགས་པ་བྱེད་མཁན་འདི་འདྲའི་ཡག་པོ་འདི་འདྲ་ཡོད་ཨ་བསམ་ནས་དགའ་ཚོར་སྐྱེ་ཡག་གི་ལས་ཀ་འདི་འདྲའི་ཅིག་གནང་སོང་། སོང་ཙང་དེ་སྐུ་ཞབས་མཱ་རིའོ་ཧྥེར་མཆོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ལྟ་ཁོ་རང་ཚོ་གོམ་བགྲོད་གནང་མཁན་ཁོང་ཚོ་བན་ལ་ཕེབས་པའི་སྐབས་ལ་ཡ་ལི་ཟ་མོ་ཚེ་ནཱས་ལ་ད་ལྟ་སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་མི་ཅིག་ཆགས་བསྡད་ཡོད་རེད། མོ་རང་གིས་ཁོང་ཚོ་ལ་ཡ་སེམས་ཤུགས་སྤར་ཡ་རེད། བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཡོད་ཅེས་བྱས་བཀའ་མོལ་གནང་ཡོད་རེད། སོང་ཙང་འདི་ཡིན་དུས་སུད་སི་གྲོས་ཚོགས་ཚོགས་མི་ལི་ཟ་མཆོག་དང་ཨ་ནི་དེ་བཞིན་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་མི་ཚང་མ་ལོག་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་བ་ཡིན། ད་འདི་ནས་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་ ད་གིན་དེ་བོད་རིགས་ཚོགས་པའི་གི་ཞུ་གཏུག་ཡིག་ཆ་ཆ་ཚང་ཅིག་མར་གསལ་བསྒྲགས་གནང་བྱས་རྣམ་པ་ཚོས་གསན་ཡོད་རེད། དེ་དེ་བཞིན་གྱི་ད་ལྟ་དེ་འཐུས་མིའི་ངོས་ནས་གསར་འགོད་གསལ་བསྒྲགས་ཀྱི་ཤོག་གུ་དེ་ཆ་ཚང་ཅིག་ཀློག་བྱས་གསན་ཡོད་རེད། སོང་ཙང་དེ་ཡིན་དུས་འདིའི་ནང་ལོགས་ལ་ངས་ཕར་ཞེ་པོ་ཅིག་མ་འགྲོ་ན་བསམ་སོང་། སོང་ཙང་ད་ད་ལྟ་ཁའི་ཉིན་མོ། ITN International Tibet Network གི་ཕྱག་ལས་གནང་བསྡད་མཁན་མན་ཌིས་བྱས་བྱས་དབྱིན་ཡུལ་དབྱིན་ཇི་གི་སྐྱེ་དམན་ཞིག་ཡོད་རེད། སོང་ཙང་མོ་རང་གིས་ནམ་ཞག་རྒྱུན་དུ་བོད་སྤྱི་པའི་གི་ཆེད་དུ་ཕྱག་ལས་གནང་གནང་བསྡད་བྱས་ང་ལ་ཡང་ཡང་སེ་ཁོ་ཚོའི་གི་ལས་འགུལ་ག་རེ་སྤེལ་གི་ཡོད་པའི་ཆ་ཚང་ཨི་མེལ་དུས་ནས་དུས་སུ་བཏང་གི་ཡོད། སོང་ཙང་འདི་བྱེད་དུས་ཁའི་ཉིན་མོ་མོ་རང་གིས་ཨི་མེལ་བཏང་པའི་ནང་ལོགས་ལ་ཡ་ཨ་ནི་ཕྱི་ཟླ་དྲུག་པ་བདུན་པའི་བརྒྱད་པའི་ནང་ལ། ཨ་ནི་བོད་ནང་ལ་ཡ་མི་དགུ་རྒྱ་མི་གི་splittism བྱས་ནས་ཁ་བྲལ་རིང་ལུགས་པ་རེད་བྱས་བྱས་མི་དགུ་ཨ་ནི་བཙོན་འཇུག་བྱས་བྱས་ཨ་ནི་ད་ལྟའི་ཆ་ལ་ཡ་གནས་ཚུལ་གང་ཡང་གསལ་ཁ་མ་ཐོན་པ་བྱས་བསྡད་ཡོད་བྱས་བྱས་འདུག་བྱས་བྱས་མོ་རང་གི་ཨི་མེལ་འདི་ནང་བཀོད་གནང་ཤག་སོང་ཙང་མི་དགུ་ནང་ལོགས་ནས་མི་དང་པོ་དེ་མིང་ལ་ཡ་བུ་ཐར་བྱས་བྱས་སྤྱི་ཟླ་དྲུག་པའི་ཚེས་30་2020་ལ་ཡ་འཛིན་བཟུང་བྱས་ཤག་དེ་ནས་བུ་ཕྲུག་ལགས་བྱས་བྱས་སྤྱི་ཟླ་བདུན་པའི་ཚེས་2་ལ་འཛིན་བཟུང་བྱས་ཤག་དེ་ནས་ད་ལྟ་པད་མ་ཚེ་ཐར་ལགས། ནམ་མཁའ་རྒྱལ་མཚན་ལགས། སྤེན་པ་ལགས་བྱས་བྱས་སྤྱི་ཟླ་བརྒྱད་པའི་ཚེས་7་ལ་ཨ་ནི་རྒྱ་ནག་གི་ཉེན་རྟོག་པས་ཀྱིས་ཁོང་ཚོ་གསུམ་འཛིན་བཟུང་བྱས་ཤག་དེ་ནས་ད་ལྟ་ཕྱི་ཟླ་བརྒྱད་པའི་ཚེས་29་ལ་ཡ་ཚེ་རིང་ཡེ་ཤེས་ལགས། གྲགས་པ་ལགས། སྒྲོལ་མ་ཚེ་རིང་ལགས་བྱས་བྱས་མི་དགུ་དེ་ཨ་ནི་རྒྱ་ནག་གི་ཉེན་རྟོག་པས་ཀྱིས་འཛིན་བཟུང་བྱས་བྱས་ད་ལྟའི་ཆ་ལ་ཡ་ཁོང་ཚོའི་གནས་སྟངས་དེ་གསལ་ཁ་མེད་པ་ཆགས་ཡོད། བྱས་ཙང་འདི་བྱེད་དུས་ཨ་ནི་གསར་འགོད་པ་རེད། དེ་ནང་བཞིན་ང་ཚོར་རྒྱབ་སྐྱོར་གནང་མཁན་ཚང་མའི་ངོས་ནས་ཁོང་ཚོའི་གི་གློད་གྲོལ་ཁོང་ཚོ་མ་ཉེས་ཁ་གཡོག་བྱས་པ་དེ་འགྲིག་གི་མེད་པའི་གནས་ཚུལ་དེ་ང་ཚོས་གསལ་བསྒྲགས་བྱས་ཟེར་ད་ཁོང་ཚོ་གློད་གྲོལ་གྱི་ཐབས་ཤེས་དེ་བྱེད་དགོས་ཀྱི་རེད་བྱས་བྱས་ད་གནས་ཚུལ་སྐྱོ་པོ་བོད་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་མེད་པ་རྒྱ་ནག་ཁོ་རང་ཚོ་གི་གང་གང་དྲན་དེ་ཨ་ནི་ལག་ལེན་བསྟར་གྱི་ཡོད་པའི་གནས་ཚུལ་འདས་པའི་ཟླ་བ་གསུམ་ནང་ལ་ཡ་ད་དེ་འདྲས་ཅིག་བྱུང་བསྡད་ཤག་བྱས་བྱས་ངས་དེ་གནས་ཚུལ་ཅིག་ཞུས་ན་བསམ་པ་རེད། ད་དེ་ནས་ད་ལྟ་འཛམ་གླིང་འདིའི་ནང་ལ་འཛམ་གླིང་གི་དབུ་ཁྲིད་ཡང་དག་པ། དཔེར་ན་སྐུ་ཞབས་ཌོ་ནལ་ཊམ་མཆོག་དཔེར་ན་ན་རེན་དར་མོ་དི་མཆོག་ཁོ་རང་ཚོ་འདྲ་པོ་ལ་བལྟས་ནས། འདས་པའི་དུས་ཚོད་ནང་ལོགས་ལ་ཡ་ང་ཚོ་བོད་དོན་ལ་དྲིལ་བསྒྲགས་ཤུགས་ཆེན་པོ། བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་པོ། རྒྱ་ནག་གི་ཁ་གཏད་བཅག་བྱས་མདུན་ལ་ཐོན་ཡོང་ཡོད་རེད། སོང་ཙང་དེ་ཡིན་དུས་སྡིངས་ཆ་འདིའི་བརྒྱུད་ནས་ད་ལྟ་ཌོ་ནལ་ཊམ་མཆོག་དང་མོ་དི། རྒྱ་གར་གྱི་འགོ་ཁྲིད་མོ་དི་མཆོག་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དཔེར་ན་ཌོ་ནལ་ཊམ་མཆོག་ག་རེ་གནང་ཡོད་རེད་ཞུས་པ་ཡིན་ན། Rise of Nationalism། མི་རིགས་ཀྱི་གཅེས་འཛིན། རྒྱལ་ཁབ་ཀྱི་གཅེས་འཛིན་ཟེར་ཡ་དེ་ཨ་ནི་ཌོ་ནལ་ཊམ་གྱིས་ང་རང་ཚོ་གི་རྒྱལ་ཁབ་དེ་ཡར་རྒྱས་འགྲོ་དགོས་རེད་ཟེར་ནས་ཚོང་འབྲེལ་ཁ་བསྒྱུར་བྱས་ཏེ་འགོ་བཙུགས་པ་རེད། འདི་གིས་རྒྱ་ནག་ལ་ཡ་གྱོང་གུན་རག་ཡ་དེ་འགོ་གཅིག་བཙུགས་ཡོད་རེད། འདི་ནས་ཏོག་དབྱིབས་ནད་ཡམས་རྒྱ་ནད་དེ་དར་ནས་རྒྱ་ནད་དེ་འཕེལ་ནས་ཨ་ནི་ཌོ་ནལ་ཊམ་དང་རྒྱ་གར་གཞུང་གི་ངོས་ནས་འདི་ནང་བཞིན་ཨོ་སི་ཀྲེ་ལི་ཡ་རེད། ཁེ་ན་ཌ་རེད། ཇ་པན་རེད། ཅེཀ་རེད། འདི་འདྲའི་འགྲོ་ལུང་པ་ཆེ་ཁག་ཁ་ཤས་ཅིག་གིས་ཨ་ནི་རྒྱ་ནག་མཉམ་དུ་ད་རྫུན་བཤད་ཀྱི་འདུག་ཡག་པོ་བྱེད་ཀྱི་མི་འདུག་ང་ཚོས་ཚོང་འབྲེལ་བྱས་ན་འགྲིག་གི་མི་འདུག་ལབ་བྱས་ཨ་ནི་འདས་པའི་ལོ་བཅུ་གྲངས་གཅིག་གི་ཚོང་འབྲེལ་ཆ་ཚང་ཁ་བསྒྱུར་བྱས་ཏེ་འགོ་བཙུགས་པ་རེད། སོང་ཙང་འདི་བྱེད་དུས་ད་ལྟའི་ཆ་ལ་ཡ་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་གནས་སྟངས་དེ་ཞེ་དྲག་ཨ་ནི་ཡག་པོ་ཆགས་ཡོད་རེད། ད་འདི་ནས་དམིགས་བསལ་ད་ལྟ་གཅིག་ཞུ་འདོད་བྱུང་བ་ལ་ཡ་ད་ལྟ་རྒྱ་གར་ནང་ལ་ཆ་བཞག་ན་ཉེ་བའི་ཆར་ཉི་མ་བསྟན་འཛིན་ལགས་རྒྱ་གར་དང་བོད་མི་རིགས་ཀྱི་མིང་གི་ཐོག་ནས་རྒྱ་གར་གྱི་ས་མཚམས་ལ་ཡ་འདས་གྲོངས་ཕྱིན་པ་རེད། ད་གིན་ང་ཚོ་འགོ་བཙུགས་པའི་སྐབས་ལ་ཡ་མྱ་ངན་གུས་འདུད་སྐར་མ་གཅིག་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་ཞུས་པ་རེད། སོང་ཙང་འདི་བྱེད་དུས་ད་ལྟ་ཉི་མ་ཚེ་རིང་ལགས་དང་རྒྱལ་གཅེས་དཔའ་བོ་དཔའ་མོ་ཁོང་ཚོས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཚེ་སྲོག་སྒྲུབ་པ་འདི་རྒྱལ་ཁབ་དང་མི་རིགས་ལ་ཡ་རླབས་ཆེན་གྱི་བྱ་བ་ཅིག་ཆགས་ཀྱི་ཡོད་རེད། ཆུད་ཟོས་ནམ་ཡང་འགྲོ་གི་ཡོད་མ་རེད། དཔེར་ན་ཉི་མ་ཚེ་རིང་ལགས་ཁ་སང་འདས་གྲོངས་ཕྱིན་པ་འདི་གིས་བོད་མི་རིགས་ལ་ག་རེ་ཁེ་ཕན་རག་ཡོད་རེད་ཞུས་པ་ཡིན་ན། དང་པོ་དེ་རང་ལ་ཡ་རྒྱ་གར་རྒྱལ་ཡོངས་ནང་ལ་ཡ་བོད་པའི་དམག་མི་ཟེར་དེ་མིང་དོན་དང་པོ་བྱུང་ཡོད་རེད། རྒྱ་གར་གྱི་གསར་འགོད་ལྷན་ཚོགས་ཆ་ཚང་ནང་ལོགས་ལ་ཨ་ནི་བོད་ཀྱི་དམག་མི་ཨ་ནི་དམིགས་བསལ་གྱི་དམག་ཚན་རུ་ཁག་ཅིག་ཡོད་པ་དེ་གསལ་བསྒྲགས་དེ་གཞི་ནས་བྱུང་གི་ཡོད་རེད། དེ་ཙམ་དུ་མ་རེད། ཁོ་རང་འདས་གྲོངས་ཕྱིན་པ་འདི་ལ་བརྟེན་ནས་རྒྱ་གར་དང་བོད་ནང་གི་མཛའ་མཐུན་འདི་ལ་ཡ་ འབྲེལ་བ་དེ་ཞེ་པོ་ཅིག་གི་དམ་ཟབ་ཆེ་རུ་འགྲོ་གི་ཡོད་རེད། དེ་ནང་བཞིན་རྒྱ་གར་དང་རྒྱ་ནག་གི་རྙོག་དྲ་དེ་ལ་ཡ་ཨ་ནི་རྒྱ་གར་དང་བོད་ཀྱི་རྙོག་དྲ་རེད། རྒྱ་ནག་གི་རྙོག་དྲ་མེད་ཟེར་བྱས་བྱས་འདི་འདྲས་ཀྱི་དོན་ཚན་ཁ་ཤས་ཅིག་གི་ཡ་ང་རང་ཚོ་ལ་ཡ་ཁེ་ཕན་ཆེན་པོ་ཞེ་པོ་བྱུང་ཡོད་རེད། སོང་ཙང་འདི་བྱེད་དུས་ད་རིང་ད་ལྟ་དེ་ཉི་མ་ཚེ་རིང་ལགས་དམ་པ་དེ་ཉིད་ལ་ཡ་ཨ་ནི་བསྔགས་བརྗོད་རྗེས་སུ་ཡི་རང་ཨ་ནི་དལ་འབྱོར་18་ཀྱི་ལྡན་པའི་གི་མི་ལུས་རིན་པོ་ཆེ་ཐོབ་པའི་གི་སྨོན་འདུན་ཞུ་ཡ་དང་ཨ་ནི་ནང་མི་ཚང་མ་ལོག་ལ་ཡ་གདུང་སེམས་མཉམ་སྐྱེད་ཡོད་ཅེས་བྱས་འདུག་ཞུ་ཡ་ཡིན། འདི་འདྲས་ཅིག་རེད། ད་འདི་ནང་བཞིན་ད་ལྟ་དོན་ཚན་གཅིག་ངས་དྲན་བསྡད་པ་འདི། དཔེར་ན་རྒྱ་ནག་ཁོ་རང་ཚོ་གི་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ཡ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་བ། དཔེར་ན་ཁོ་ཚོས་ཆུ་མཛོད་རབ་དང་རིམ་པ་བཟོས་པ་རེད་དེ། འདས་པའི་ཟླ་བ་གཅིག་ལྷག་ལ་ཆར་པ་བརྒྱབ་ཡོང་པའི་སྐབས་ལ་ཁོ་ཚོས་ཀྱི་ཆུ་རགས་བཟོས་པ་འདི་གིས་ལུང་པ་སྐྱོབ་ཐུབ་ཡོད་མ་རེད། འདི་རྒྱ་ནག་གི་ཁ་ནས་བཤད་པ་འདི་ལག་ལེན་སྒང་སླེབས་ཡོད་མ་རེད། འདི་རྒྱ་ནག་གི་འགོ་ལས་པའི་གི་ཞབས་འདྲེན་རེད། མི་མང་གི་སྲུང་སྐྱོབ་བྱེད་མ་ཐུབ་པ་རེད། བྱས་ཙང་འདི་ཡང་ཕྱོགས་གཅིག་ནས་བལྟས་པའི་ང་ཚོས་བལྟས་པ་ཡིན་ན་ང་ཚོས་རྒྱ་ནག་མི་མང་ལ་ཡང་སྙིང་རྗེ་སྐྱེ་དགོས་ཡ་ཅིག་རེད། ཕྱོགས་གཞན་དག་ཅིག་ནས་ཡ་འདི་ཆུ་མཛོད་ཀྱི་ལས་ཀ་བྱེད་མ་ཐུབ་པ་འདི་ཆུ་རགས་ཀྱི་ཆུའི་གི་བཀག་འགོག་དང་ཆུ་ཁ་བསྒྱུར་བྱེད་ཡ་གི་ལས་ཀ་བྱེད་མ་ཐུབ་པ་འདི་རྒྱ་ནག་གི་འགོ་ལས་པའི་གི་ཨ་ནི་ཆབ་སྲིད་ཀྱི་ཁ་ལ་འཁྱེར་ནས་ང་ཚོའི་རྒྱལ་ཁབ་ཀྱི་ཆེད་དུ་བྱེད་ཀྱི་ཡོད་ཟེར་ཏེ་དོན་དངོས་ལ་ཕན་ཐོགས་གང་ཡང་མ་བྱུང་བ་རེད་ཟེར་བྱས། འདི་རྒྱ་ནག་གི་འགོ་ལས་པའི་གི་མ་འཇོན་པའི་གི་དང་ཨ་ནི་ཏག་ཏག་མ་བསྡད་པའི་གི་གནས་ཚུལ་འདི་འདྲས་ཅིག་རེད་ཟེར་བྱས་གཅིག་ཞུ་འདོད་བྱུང་། ད་དེ་ནས་ཕྱོགས་གཞན་དག་ཅིག་ནས་ད་གིན་སྐུ་ངོ་དོན་གཅོད་མཆོག་ནས་ལྷང་ཙམ་གསུངས་གནང་སོང་། དཔེར་ན་རྒྱ་ནག་ཁོ་རང་གི་ཆབ་སྲིད་ཀྱི་འགྲོས་ལ་ད་ལྟ་བལྟས་པ་ཡིན་ན། འདས་པའི་ཟླ་བ་དྲུག་བདུན་ཅིག་གི་ནང་ལོགས་ལ་ཡ་རྒྱ་ནག་གི་Prime Minister ལི། ད་ཀློག་སྟངས་འདི་ཁྱད་མཚར་ཅིག་ཀློག་གི་འདུག་བ། ནང་མིང་འདི་ལ་ལིས་ཞེས་ཞུ་གི་འདུག་བ། ཁོ་རང་འདི་ལ་ལི་ཁེ་ཆང་ཟེར་ན་ཅིག་ལི་ཁེ་ཤང་ཡིན་འདི་འདྲས་ཅིག་ཀློག་ཡོང་གི་འདུག་ཀློག་སྟངས་མ་འདྲ་མ་འདྲ་ཅིག་ཡོང་གི་འདུག་གང་ལྟར་རྒྱ་ནག་གི་Prime Minister ལི་གིས་འདས་པའི་ཟླ་བ་དྲུག་གི་ནང་ལོགས་ལ་ཡ་ཞི་ཅིན་ཕིང་ལ་སྐྱོན་བརྗོད་མང་པོ་བྱས་ཡོད་རེད། དཔེར་ན་ཁོ་རང་གི་གྲོང་གསེབ་ལ་ལྟ་རྟོག་ཕྱིན་ཟེར་ད་ཞི་ཅིན་ཕིང་གིས་ཨ་ནི་རྒྱལ་ཁབ་ལ་ཡར་རྒྱས་གཏང་དགོས་ཡ་མང་པོ་འདུག་རྒྱ་ནག་འདི་ཨ་ནི་ད་ལྟ་developing country རེད་ཟེར་བྱས་ཡར་རྒྱས་འགྲོ་བའི་གི་གནས་སྟངས་ཅིག་ལ་ཡོད་བྱེད་དགོས་རེད་ཟེར་བྱས་སྐྱོན་བརྗོད་ཅིག་བྱས་ཟེར་ད་ཞི་ཅིན་ཕིང་སྣང་བ་མ་འགྲོ་ཡ་གི་གནས་སྟངས་ཅིག་ཆགས་ཡོད་རེད། འདི་བྱེད་དུས་ལི་དང་ཞི་གི་བར་གྱི་རྙོག་དྲ་འདི་འགོ་བཙུགས་བསྡད་ཡོད་རེད། ད་འདི་ནང་བཞིན་ཉེ་ཆར། ད་ལྟ་ལི་གིས་ཞི་ཅིན་ཕིང་ལ་ཡ་ལབ་བསྡད་ཡ་དེ་སྐྱོན་བརྗོད་བྱས་བསྡད་ཡ་དེ་ཨ་ནི་དངོས་གནས་བྱས་པ་ཡིན་ན་ད་ཞི་ཅིན་ཕིང་ཚར་བའི་རྗེས་ལ་ཡ་ཨ་ནི་ལི་ཁོ་རང་རྒྱ་ནག་གི་སྲིད་འཛིན་ལ་རྐུབ་བཀྱག་ལ་ཡ་སླེབས་དགོས་ཀྱི་འདུག་བ། ད་ཡིན་ནའི་ཁྲིམས་སྒྱུར་བྱས་ཟེར་ད་ཁོ་རང་རྐུབ་བཀྱག་སླེབས་ཡ་མེད་པ་བཟོས་ཡོང་དུས་རྒྱ་ནག་ཁོ་རང་གི་ནང་ལོགས་ལ་ཞི་དང་ལི་གི་ཚོགས་ཁག་གཉིས་ཆགས་ཡོང་གི་འདུག་བ། ཟེར་འདི་ཁོ་རང་རྒྱ་ནག་ཁོ་རང་གི་དམར་ཤོག་འདིའི་ནང་ལོགས་ལ་ཡ་ཨ་ནི་དབང་ཆའི་འཐབ་རྩོད་འདི་གི་ཨ་ནི་ཕྱོགས་གཅིག་ནས་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། འདི་ང་ཚོའི་གི་ཨ་ནི་རྒྱལ་ཁ་ཅིག་ང་ཚོའི་གི་ཁེ་ཕན་ལེན་ཐུབ་པ་ཡིན་ན་ང་ཚོ་ལ་ཡ་ཨ་ནི་གཞུག་མ་དུས་ཚོད་བཟང་པོ་ཅིག་སླེབས་ཡ་གི་རེ་བ་ཅིག་ཡོད་རེད་ཟེར་བྱས་འདི་འདྲས་ཅིག་ཞུ་འདོད་བྱུང་། དེ་ནས་ཕྱོགས་གཞན་དག་ཅིག་ནས་ད་ལྟ་དཔེར་ན་འདས་པའི་ལོ་གཉིས་ཀྱི་ནང་ལ་རྒྱ་ནག་ནང་ལ་བཀྲ་མ་ཤིས་ཅིག་ཡོང་གི་ཡོད་པ་ཤེས་ནས། རྒྱ་ནག་གི་འབྱོར་ལྡན་མི་རིགས་billionaire 500་ལྷག་ཅིག་རྒྱ་ནག་ནས་ཁུ་སིམ་སིམ་ཐོན་བྱས་ད་ལྟ་ཡུ་རོབ་ཀྱི་གླིང་ཕྲན་ཆུང་ཆུང་མང་པོ་ཅིག་ནང་ལོགས་ལ་ཡུ་རོ་ས་ཡ་གཉིས་དང་ཕྱེད་ཀ་སྤྲད་ནས་Golden Passports ལབ་ནས་གསེར་གྱི་ཨ་ནི་ཕྱག་འཁྱེར་གསེར་གྱི་མི་སེར་ལག་འཁྱེར་བྱས་ཟེར་ད་ཉོས་བྱས་ད་ལྟ་རྒྱ་ནག་ནང་གི་འབྱོར་ལྡན་དང་རྒྱ་ནག་ནང་གི་དཔོན་པོ་500་འདས་པ་ཅིག་བྲོས་བྱས་ཁུ་སིམ་སིམ་བྲོས་བྱས་ནས་དངུལ་ཆ་ཚང་སྡེ་བ་ཡུ་རོབ་ལུང་པའི་ནང་ལ་ཁ་བསྒྱུར་བྱས་Golden Passport ཉོས་པའི་ཐོག་ནས་བསྡད་བསྡད་འདུག་བ། ད་འདི་གས་དེ་ཆ་ཚང་ག་རེ་ལབ་ཀྱི་ཡོད་ལབ་ན་རྒྱ་ནག་གཞུང་གི་ཨ་ནི་དམར་པོའི་གཞུང་འདི་གི་ལས་ཀ་ཡག་པོ་བྱེད་ཀྱི་མེད་པ་དང་དམར་པོའི་གཞུང་འདི་མགོ་ལོག་དམར་པོའི་གཞུང་འདི་མགོ་རྟིང་ལོག་གི་ཡོད་ལོག་ཡག་གི་ཉེན་ཁ་མཐོང་གི་ཡོད་པ་དང་དམར་པོའི་གཞུང་གི་ནང་ལོགས་ལ་གཞུང་འཛིན་གྱི་འཐབ་རྩོད་དེ་ཡོད་པས་དེ་ཁོ་ཚོས་ཤེས་ནས་ཁོ་རང་ཚོ་གི་བདེ་འཇགས་དེ་ཨ་ནི་ཡག་པོ་མེད་པ་གི་ཧ་གོ་བའི་ཐོག་ནས་བྲོས་བྱོལ་དུ་སླེབས་བསྡད་ཡོད་རེད། ཕྱོགས་གཅིག་ནས་ད་ཁོ་ཚོ་Golden Passport ཟེར་དེ་རག་གི་ཡོད་རེད། ལུང་པ་དེ་ལ་དངུལ་རག་གི་ཡོད་དེ་ཡག་པོ་ཡིན་གྱི་རེད་དེ་ཕྱོགས་གཞན་དག་ཅིག་ནས་ད་རྒྱ་ནག་གི་མི་མང་གི་དངུལ་དེ་ཁྱེར་བྱས་བྲོས་ཡོང་བྱས་འདུག་བ་ལ་ད་བེད་སྤྱོད་ལོག་པ་དེ་བཏང་གི་ཡོད་རེད་བ། སོང་ཙང་འདི་འདྲའི་ཅིག་ད་རྒྱ་ནག་རང་གི་གནས་ཚུལ་ཐོག་ནས་འདི་ཅིག་ཞུས་ན་བསམ་པ་རེད། དེ་ནས་མཐའ་མ་དེ་ངས་ད་རིང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་ལ་ཡ་ལབ་དགོས་ཡ་གི་གནས་ཚུལ་ཅིག་ཡིན་པ་ཡིན་དུས། ང་ཚོའི་གི་མི་ཚེའི་ནང་ལོགས་ཀྱི་དུས་ཚོད་རྩིས་སྟངས་བརྩིས་པ་ཡིན་ན། ཉི་མའི་གི་སྣེ་དེ་ཉི་མས་ཁྲིད་འགྲོ་བྱས་བདུན་ཕྲག་ཁ་ཐུག་འགྲོ་གི་ཡོད་རེད་བ། བདུན་ཕྲག་གི་སྣེ་དེ་བདུན་ཕྲག་མཐུད་ཡོང་པའི་སྐབས་ལ་ཟླ་བ་ཟེར་ཡ་དེ་ཆགས་ཡོང་གི་ཡོད་རེད་བ། ཟླ་བའི་སྣེ་དེ་ཟླ་བའི་གི་མཐུད་ཡོང་དུས་ལོ་གཅིག་ཟེར་ཡ་དེ་ཆགས་ཡོང་གི་ཡོད་རེད་བ། སོང་ཙང་ཉི་མའི་སྣེ་ཉི་མས་ཁྲིད། བདུན་ཕྲག་གི་སྣེ་དེ་བདུན་ཕྲག་གིས་ཁྲིད་པ་དང་། ཟླ་བའི་སྣེ་ཟླ་བས་ཁྲིད་ནས་ཨ་ནི་ལོ་གི་སྣེ་ལོ་གིས་ཁྲིད་ནས། ད་ད་ལྟ་ལོ་ངོ་60་དེ་ཅིག་ང་ཚོའི་ཨ་ནི་སྐྱབས་བཅོལ་གྱི་ནང་ལ་ཡ་བཙན་བྱོལ་ལ་བསྡད་ནས། ཉི་མ་གཅིག་ཨ་ནི་བོད་ཕྱི་ནང་གཉིས་མཉམ་རུབ་ཡོང་གི་རེད་ཟེར་བྱས་རེ་བ་དེ་རྒྱབ་ཀྱི་ཡོད་རེད། ང་ཚོའི་རེ་བ་དེ་ནམ་ཡང་དོར་ཡོད་མ་རེད། ང་ཚོའི་གི་རེ་སྒུག་དེ་ནམ་ཡང་གློད་ཀྱི་མ་རེད། དཔེར་ན་ང་ཚོས་དེ་འཛོམས་པ་རེད། ད་རེས་དེ་འཛོམས་མ་ཐུབ་པ་ཆ་ཚང་རེད། ལག་གཡས་པ་དེ་བྲང་ཁོག་གཡོན་མའི་གི་མདུན་དེ་ལ་བཞག་ནས། བྲང་ཁོག་གཡོན་མ་དེ་གི་ནང་ལ་ཡོད་པའི་གི་སྙིང་ཆུང་རེད་བ། སྙིང་དམར་པོ་དེ་ལ་ཡ་ཚོར་བྱས་ནས། ཁྱེད་རང་བོད་པ་ཡིན་པས་རྒྱ་མི་ཡིན་པས་སྐད་ཆ་དྲིས་པའི་སྐབས་ལ་ང་བོད་པ་ཡིན་ཟེར་གྱི་སྒྲ་དེ་ཐོན་གྱི་ཡོད་རེད་བ། ཚོར་བ་དེ་སླེབས་ཀྱི་ཡོད་རེད་བ། སོང་ཙང་འདི་ཡིན་དུས་ང་ཚོའི་ལག་གཡས་པ་དེ་སྙིང་གི་སྒང་ལ་ལག་པ་བཞག་ནས་སྐད་ཆ་དྲིས་པའི་སྐབས་ལ་ང་བོད་པ་ཡིན་ཟེར་དེ་རང་བཞིན་གྱིས་ཐོན་གྱི་ཡོད་རེད། བྱས་ཙང་བོད་མི་རིགས། བོད་རྒྱལ་ཁབ། བོད་རིགས་མཉམ་འཛོམས་ཟེར་དེ་ང་ཚོས་ད་ལྟའི་བར་དུ་དོར་ཡོད་མ་རེད་ལ། མ་འོངས་པ་ཡང་དོར་གྱི་མ་རེད། གལ་སྲིད་ཞི་ཅིན་ཕིང་གཙོས་པའི་གི་རྒྱ་ནག་དམར་པོའི་རིང་ལུགས་དམར་པོའི་འགོ་ཁྲིད་པ་ཚོས་གི་ཨ་ནི་ང་ཚོའི་ཕམ་ཁ་དེ་ཁས་ལེན་གྱི་རེད་བསམ་མེད་ནས། འདི་ནམ་ཡང་ཡོང་ཡ་ཡོད་མ་རེད། འདི་ནམ་ཡང་ཡོང་མ་སྲིད་པ་ཅིག་རེད་ཟེར་བྱས་དེ་འདྲས་ཅིག་ཞུས་པའི་ཐོག་ནས་ཨ་ནི་ངས་དེ་སྐད་ཆ་བཤད་དེ་མཚམས་འཇོག་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཡུ་རོབ་སྤྱི་འཐུས་སྐུ་ངོ་བྱམས་པ་བསམ་གཏན་ལགས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་དེའི་རྗེས་ལ་ང་ཚོ་ཡང་སྐར་མ་10་15་ཅིག་སྐད་འབོད་ཞུ་ཡས་ཡིན། ཨ་ནི་ཁོ་རང་ཚོ་གསུང་སྐད་ཆེ་ཅིག་ཕེབས་རོགས་གནང་ཞུ་ཡས་ཡིན། Thank you, Mr. Samta Chambala. And we'll continue our slogan shouting for the next 15 minutes. Long live Dalai Lama! Long live Dalai Lama! Long live Dalai Lama! Let the Dalai Lama return to Tibet! Let the Dalai Lama return to Tibet! Let the Dalai Lama return to Tibet! World is suffering! China is lying! World is suffering! China is lying! World is suffering! China is lying! བོད་རྒྱལ་ལོ། བོད་རྒྱལ་ལོ། བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག། རྒྱལ་གྱུར་ཅིག། བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག། རྒྱལ་གྱུར་ཅིག། བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག། རྒྱལ་གྱུར་ཅིག། བོད་རྒྱལ་ལོ། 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 Long live Dalai Lama! Let the Dalai Lama return to Tibet! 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 Shame on Chinese government! Shame, shame! Shame on Chinese government! Shame, shame! Shame on Chinese government! Shame, shame! No human right in Tibet! No human right in Tibet! No human right in Tibet! Release all the political prisoners in Tibet! Release all the political prisoners in Tibet! We want dialogue! We want dialogue! Tibet belongs to Tibetans! Tibet belongs to Tibetans! We demand human rights in Tibet! We demand human rights in Tibet! We demand human rights in Tibet! Tibet is burning! China is lying! Tibet is burning! China is lying! Coronavirus! Made in China! Coronavirus! Made in China! Coronavirus! Made in China! Make China accountable! Make China accountable! Make China accountable! No. Make China accountable! We demand human rights in Tibet! We demand human rights in Tibet! Release all the political prisoners! Release, release! Release all the political prisoners! Release, release! Release Panchen Lama! Release Panchen Lama! Release, release! Release Panchen Lama! Release, release! Release Tashi Wangchuk! Release, release! Release Tashi Wangchuk! Release Tashi Wangchuk! Shame on Chinese government! China! Coronavirus! Made in China! Make China accountable! No, no! Make China accountable! No, no! Make China accountable! No, no! World is suffering! China is lying! World is suffering! China is lying! World is suffering! China is lying! We want Freedom! We want Dialogue! We want Dialogue! United Nations! Wake up, wake up! United Nations! Wake up, wake up! Made in China! World is suffering! China is lying! World is suffering! China is lying! World is suffering! China is lying! Make China accountable! No, no! Make China accountable! No, no! Make China accountable! No, no! བོད་རྒྱལ་ལོ། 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 སྐད་འབོད་ཐུགས་རྗེ་གནང་། ད་དེའི་རྗེས་ལ་ང་ཚོ་ད་ལྟ་བོད་དོན་ཆེད་དུ་ཞི་བའི་གོམ་བགྲོད་གནང་མཁན་ཁོ་རང་ཚོ་ལ་ཨ་ནི་བཀའ་དྲིན་རྗེས་དྲན་ཞུ་ཡས་ཡིན། ཨ་ནི་ད་ལྟ་གོམ་བགྲོད་དེ་ཛུ་རིག་ནས་ཇི་ནི་ཝ་ལ་གནང་རེད། ཨ་ནི་གོམ་བགྲོད་དེ་གོ་སྒྲིག་ཞུ་མཁན་དེ་ང་ཚོ་སུད་སི་ལིག་ཏེན་ཤི་ཏན་བོད་རིགས་མི་མང་གི་ཚོགས་ཆུང་ཛུ་རིག་ནས་ཨ་ནི་གོ་སྒྲིག་གནང་རེད་ཞུ་ཡས་ཡིན། ཐུགས་རྗེ་གནང་། Thank you. We have next program, a welcome reception of the participants of the Peace March organized by TCSL Zurich section. ད་དེ་ནས་ང་ཚོ་དེ་ཁ་སང་གོམ་བགྲོད་གནང་མཁན་ཚོ་ལ་སྣེ་ལེན་ཞུ་ཡས་ཀྱི་མཛད་རིམ་འདི་རེད། བྱས་ཙང་ངས་དེ་གོམ་བགྲོད་གནང་མཁན་ཚོ་ལ་ཆེ་བསྟོད་ཀྱི་ཆེད་དུ་ངས་དེ་ཚིག་གཉིས་ཞུ་ཆོག་པ་ཅིག་འདི་གོམ་བགྲོད་གནང་མཁན་ད་ཅི་ངས་འདི་གསལ་བསྒྲགས་གནང་བ་ནང་བཞིན་རེད། ཁ་སང་སྤྱི་ཟླ་9་པའི་གི་ཚེས་པ་8་ཛུ་རིག་ནས་འགོ་བཙུགས་གནང་བྱས། དེ་རིང་དེ་ཚེས་པ་18་དེ་ཇི་ནི་ཝ་དུ་སོང་ནས་མཇུག་སྒྲིལ་གནང་ཡས་དེ་རེད། ཨ་ནི་ཁོ་རང་ཚོ་དེ་གོམ་བགྲོད་དེ་ཀི་ལོ་མི་ཊར་300་ལྷག་ཅིག་འདུག་ཟེར་ནས་གོམ་བགྲོད་གནང་ཤག་ཨ་ནི་དེ་གོམ་བགྲོད་གནང་མཁན་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུས་པ་དང་། ཨ་ནི་དེ་གྲ་སྒྲིག་གནང་མཁན་དེ་ཛུ་རིག་ཚོགས་ཆུང་ནས་འདུག་གནང་ཡོད་རེད། ཛུ་རིག་ཚོགས་ཆུང་ལ་ཡང་ཐུགས་རྗེ་གནང་བྱས། ཨ་ནི་ངས་དེ་ཆེ་བསྟོད་ཀྱི་ད་ཅིག་དེ་གུས་ཞབས་མཚོན་ཆེད་དུ་ཁོ་རང་གི་མཚན་རེ་རེ་འདུག་མར་བཏོན་གནང་གི་ཡིན། ཨ་ནི་ཁོ་རང་ཚོ་མདུན་ལ་མཚན་འབོད་དུས་ཚོ་མདུན་ལ་ཕེབས་བྱས། ཨ་ནི་དེ་མི་མང་ཚོ་གི་དེ་དགའ་བསུའི་འཚམས་འདྲི་གནང་རོགས་གནང་། ཨ་ནི་དེ་ངས་སྐུ་ངོ་དོན་གཅོད་མཆོག་ལ་ཨ་ནི་དེ་མཇལ་དར་འདུག་སེ་གནང་རོགས་གནང་ཞུ་གི་ཡིན། ད་འདི་ནི་དེ། ད་འདི་སྐུ་ངོ་དོན་གཅོད་མཆོག་ལ་ད་འདི་དོན་གཅོད་ལས་ཁུངས་ནས་མཇལ་དར་འདུག་སེ་ནས་མཉམ་དུ་སྒྲོན་གྱི་ཡིན་གསུངས་སོང་། འདི་ང་ཚོ་མི་མང་གི་མཇལ་དར་འདི་ང་དེ། དེ་འདྲའི་སྤྱི་འཐུས་སྐུ་ངོ་གསང་བདག་བྱམས་པ་ལགས་ཕེབས་པ་ཡོད་སོང་ཙང་སྐུ་ངོ་གསང་བདག་བྱམས་པ་ལགས་ལ་འདུག་སེ་ནས་མཇལ་དར་འདི་གནང་རོགས་གནང་ཞུ་གི་ཡིན། སྐུ་ངོ་དེ་ཨ་ནི་སྐུ་ངོ་དོན་གཅོད་ཡང་ཅིག་མཇལ་དར་གཉིས་འདུག་བྱས་ཏེ་ཡང་ཕྱག་ལས་མང་པོ་ཆགས་ཀྱི་འདུག་བྱས་ཙང་སྐུ་ངོ་གསང་བདག་བྱམས་པ་ལགས་དེ་གོམ་བགྲོད་གནང་མཁན་རྣམ་པ་ཚོ་ལ་ནི་མཇལ་དར་རེ་རེ་ཅིག་གནང་གནང་། ངས་དེ་ཆེ་བསྟོད་བྱས་ཙང་དེ་མཚན་མར་འབོད་ཀྱི་ཡིན། མི་མང་ཚོ་གིས་དེ་དགའ་བསུའི་འཚམས་འདྲི་ཡག་པོ་གནང་རོགས་གནང་། ཁོ་རང་ཚོ་དེ་གོམ་བགྲོད་སྐབས་སུ་དེ་གོམ་བགྲོད་ཀྱི་ད་ཅིག་གི་དབུ་ཁྲིད་མཁན་ཞུ་དགོས་རེད་བ། དེ་རེད་ཤག་བསྟན་རྣམ་རམ་པོ་ཡ་མ་ཚང་ལགས་མདུན་ལ་ཡར་ཕེབས་རོགས་གནང་། དེ་མཇལ་དར་སྒྲོན་ཆོག་ཅིག་གཅིག་དེ་ང་ཚོ་མི་མང་། དེ་ནས་སྤེན་པ་ཚེ་རིང་ཡང་ཟུར། དེ་ནས་ སྒྲོལ་བསྟོད་མ་གཉིས། བཀྲ་ཤིས་རྣམ་རྒྱལ་ལགས་ང་རང་ཚོ་དེ་པར་པ། བཀྲ་ཤིས་རྣམ་རྒྱལ་ལགས་ཡར་ཕེབས་རོགས་གནང་། དེ་ནས་དགེ་ལེགས་རྣམ་རྒྱལ་ལགས། དེ་ནས་དེ་གཙང་མ་དང་བློ་བཟང་ལགས་ཡར་ཕེབས་རོགས་གནང་། དེ་ད་དེ་ནས་དེ་ངས་ད་ཅི་དེ་གསལ་བསྒྲགས་ཞུས་པ་ནང་བཞིན་རེད། དེ་གྲ་སྒྲིག་གནང་མཁན་དེ་མཛུབ་རིས་ཚོགས་ཆུང་ནས་གནང་བ་རེད། ཨ་ནི་དེ་མཛུབ་རིས་ཚོགས་ཆུང་གི་འཐུས་མི་བ་ག་ལགས་ཕེབས་རོགས་གནང་། བ་ག་ལགས་དེ་ང་ཚོ་བོད་རིགས་མི་མང་ཚང་མའི་ཚབ་ཞུས་ཏེ་དེ་མཛུབ་རིས་ཚོགས་ཆུང་ལ་ཐུགས་རྗེ་ཆེ་ཞུ་ཡས་བྱས་ཏེ་མཚོན་དོན་ཆེད་དུ་དེ་འཐུས་མི་བ་ག་ལགས་ལ་འདུག་ཟེར་ནས་མཇལ་དར་ཕུལ་ཆོག་ཅིག་ཞུ་ཡས་ཡིན། འདི་ནས་དེ་སྐུ་མགྲོན་རྣམ་པ་ཚོ་དང་ད་འདི་སྐུ་ངོ་དོན་གཅོད་མཆོག་དང་ཨ་ནི་སྐུ་ངོ་ད་ལྟ་སྤྱི་འཐུས་མཆོག་བཅས་ཨ་ནི་ང་ཚོ་དེ་མཉམ་དུ་པར་ཁ་ཤས་ཤིག་བསྐྲུན་ན་བསམ་སོང་སྟེ། སྐུ་ངོ། ཨོ་འདི་ལ། འདི་ཚང་མ་ཧོར་སྐད་ནས་གོ། ད་དེ་ནས་དེ་ད་ལྟ་དེ་གོམ་བགྲོད་གནང་མཁན་ཚོ་མར་དེ་རང་འཇགས་བཞུགས་རོགས་གནང་། ང་དེ་དེ་ནས་དེ་མི་མང་ཚོ་ལ་ཞུ་ཡས་ལ། དེ་གོམ་བགྲོད་གནང་མཁན་དེ་རིང་དེ་མཛུབ་རིས་ཚོགས་ཆུང་ནས་འདུག་གྲ་སྒྲིག་གནང་བ་རེད་བ། ད་དེ་དེ་སྔོན་མ་དུ་བ་དེ་སྒེར་གྱི་འདུག་ཟེར་ནས་གྲ་སྒྲིག་གནང་བྱས་གོམ་བགྲོད་གནང་མཁན་དེ་འདྲ་བྱུང་ཡོད་རེད། དེ་རིང་དེ་གོ་སྐབས་འདི་བརྒྱུད་བྱས་ང་ཚོ་དེ་ཁོ་རང་ཚོ་ད་དེ་ཕེབས་ཡོད་དེ་ཕེབས་ཡོད་ན་ནི་ཡར་ཕེབས་བྱས་ནི་དེ་མཇལ་དར་སྒྲོན་གྱི་ཡིན། དེ་མེད་པ་ན་ང་ཚོ་དེ་མཚན་འབོད་མ་མཚན་དེ་མ་བོས་བྱས་ནི་དེ་ཐུགས་རྗེ་གནང་ཞུ་ཡས་ཡིན། ཁ་སང་དེ་ང་ཚོ་དེ་སྒེར་གྱི་ད་དེ་གོམ་བགྲོད་གནང་ཡས་དེ་ཐོག་མ་དེ་དབུ་འཛུགས་གནང་མཁན་དེ་ཚེ་རིང་དབང་འདུས་ལགས་ཡིན། ཚེ་རིང་དབང་འདུས་ལགས་དེ་ཝིན་ཊར་ཐུར་ནས་ཇི་ནི་ཝ་བར་དུ་གོམ་བགྲོད་གནང་བྱས་ཀི་ལོ་མི་ཊར་300་ལྷག་ཅིག་འདུག་ཟེར་ནས་གོམ་བགྲོད་གནང་ཡོད་རེད། སྤྱི་ཟླ་5་པའི་ཚེས་པ་27་ནས་སྤྱི་ཟླ་6་པའི་ཚེས་པ་5་བར་དུ་འདུག་ཟེར་ནས་ཝིན་ཊར་ཐུར་ནས་ཇི་ནི་ཝ་བར་དུ་འདུག་ཟེར་ནས་གོམ་བགྲོད་གནང་སོང་། ཚེ་རིང་དབང་འདུས་ལགས་དེ་ཕེབས་ཡོད་ན་ནི་ཡར་མདུན་ལ་ཕེབས་རོགས་གནང་། ཕལ་ཆེར་ཕེབས་ཡོད་ས་མ་རེད། དེ་ནས་གོམ་བགྲོད་ཐེངས་མ་གཉིས་པ་དེ་ད་ལྟ་དེ་རྐང་འཁོར་སྐོར་སྐྱོད་གནང་བ་རེད། དེ་ཙུག་ནས་ཇི་ནི་ཝ་བར་དུ་འདུག་གནང་སོང་། སྤྱི་ཟླ་7་པའི་ཚེས་པ་4་ནས་སྤྱི་ཟླ་7་པའི་ཚེས་པ་7། དེ་ཀི་ལོ་མི་ཊར་300་ལྷག་ཅིག་འདུག་གནང་བ་རེད། དེ་རྐང་འཁོར་སྐོར་སྐྱོད་གནང་མཁན་གྱི་སྐབས་སུ་ད་དེ་དབུ་ཁྲིད་གནང་མཁན་དེ་མིག་དམར་ཚེ་རིང་ལགས་གདན་སྐོ་ལགས་འདུག་གནང་ཡོད་རེད། མིག་དམར་ཚེ་རིང་ལགས་གདན་སྐོ་ད་དེ་ལ། རེད། མིག་དམར་ཚེ་རིང་ལགས་འདེམས་བསྐོ་ལ་ཨ་ནི་ཡར་འདུག་ཟེར་ནས་ཕེབས་རོགས་གནང་། དེ་མཇལ་དར་སྒྲོན་གྱི་ཡིན། སྐུ་ངོ་དང་ཡང་གཅིག་སྐུ་ངོ་བྱམས་པ་ལགས་གཉིས་ཀ་ཕེབས་རོགས་གནང་། གཅིག་ད་ལྟ་དོན་གཅོད་ལས་ཁུངས་ནས་བྱས། གཅིག་ང་ཚོ་དེ་མི་མང་ནས་ཡིན། མཇལ་དར། ལགས་སོ། ད་དེ་ནས་དེ་བྱང་ཟུར་སྤེན་པ་ཚེ་རིང་ལགས་དེ་གནང་ཤག་བྱང་ཟུར་སྤེན་པ་ཚེ་རིང་ལགས་མདུན་ལ་ཡོད་པ་རེད་བ། དེ་ནས་གཙང་མ་ཐང་བློ་བཟང་ལགས་རེད་ཤག་དེ་གཙང་མ་ཐང་བློ་བཟང་ལགས། ད་དེ་ང་ཚོ་དུས་ཚོད་ཀུན་ནས་དེ་ཟེར་ད་ཅིག་གི་ཡང་བསྐྱར་མོ་གོ་བྱས་འགྲོ་བ་འདུག་ཟེར་ནས་ཐུགས་རྗེ་གནང་ཞུ་ཡས་ཡིན། གང་ལྟར་དེ་ནས་བློ་བཟང་ནོར་བུ་ལགས་དེ་ཕེབས་ཡོད་ན། བློ་བཟང་ནོར་བུ་ལགས་ཕེབས་ཡོད་ན་ནི་ཡར་མདུན་ལ་ཕེབས་རོགས་གནང་། བློ་བཟང་ནོར་བུ་ལགས་ཕེབས་མི་འདུག་ཐུགས་རྗེ་གནང་། བློ་བཟང་ནོར་བུ་ལགས། དེ་ནས་བསོད་ནམས་ལགས། བསོད་ནམས་ལགས་ཡོད་ན་དེ་རྐང་འཁོར་དེ་སྐོར་སྐྱོད་ནང་ལ་ཕེབས་མཁན་བསོད་ནམས་ལགས་ཡོད་ན་ཡར་ཕེབས་རོགས་གནང་། བསོད་ནམས་ལགས་ཕེབས་ཡོད་ས་མ་རེད། གང་ལྟར་དེ་རྐང་འཁོར་ད་དེ་ཛུག་ནས་ཇི་ནི་ཝ་བར་དུ་ཀི་ལོ་མི་ཊར་300་ལྷག་ཁོ་རང་རྣམ་པ་བཞི་ནས་འདུག་གནང་ཡོད་རེད། དེ་ཐུགས་རྗེ་གནང་བྱས། ཨ་ནི་དེ་ནས་གོམ་བགྲོད་ད་ལྟ་དེ་སྤྱི་ཟླ་6་པའི་ཚེས་པ་25་ནས་སྤྱི་ཟླ་6་པའི་ཚེས་པ་30་བར་དུ་གོམ་བགྲོད་བན་ནས་ཇི་ནི་ཝ་བར་དུ་གནང་ཡོད་རེད། དེ་ཀི་ལོ་མི་ཊར་160་ལྷག་ཅིག་གནང་བཞག་དེ་གོ་སྒྲིག་གནང་མཁན་དེ་དེ་རེད་བཞག་ད་ལྟ་དེ་ཁོ་ཚོ་མི་བཞི་བྱས། དེ་ནང་ནས་ཅིག་ད་དབུ་ཁྲིད་གནང་མཁན་དེ་གཙང་མ་ཐང་བློ་བཟང་ལགས། གཙང་མ་ཐང་བློ་བཟང་ལགས་དེ་གང་དུ་ཡོད་པ་བྱས། ཨ་ནི་དེ་རྡོ་རྗེ་དངོས་གྲུབ་ལགས་ཡོད་ན་ཕེབས་རོགས་གནང་། རྡོ་རྗེ་དངོས་གྲུབ་ལགས་ཕེབས་ཡོད་ན་དེ་རེད་དེ། རྡོ་རྗེ་དངོས་གྲུབ་ལགས་ཕེབས་ཡོད་ས་མ་རེད། ཐུགས་རྗེ་གནང་། དེ་ནས་བསྟན་རྣམ་རམ་པོ་ཡ་མ་ཚང་ལགས་མདུན་ལ་ཡོད་པ་བྱས། དེ་ནས་ང་རང་ཚོ་དེ་པར་པ་བཀྲ་ཤིས་རྣམ་རྒྱལ་ལགས་བྱས་བྱས། ཨ་ནི་གོམ་བགྲོད་གནང་མཁན། སྒེར་གྱི་གོམ་བགྲོད་གནང་མཁན་ཁ་སང་ནས་ད་དེ་ཐེངས་མ་གསུམ་གནང་བ་རེད། འདིའི་སྒང་ལ་དེ་རིང་དེ་ཛུ་རིག་ཚོགས་ཆུང་གིས་འདུག་སེ་ནས་གོམ་བགྲོད་གནང་བ། རྣམ་པ་ཚོ་ཚང་མ་ལ་ཅིག་གི་བོད་རིགས་མི་མང་ཡོངས་ཀྱི་ཚབ་ཞུས་ཏེ། ང་ཚོ་དེ་འཐུས་མི་རྣམ་པ་ཚོ་གི་ཚབ་ཞུས་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་དེ་ནས་དེ་ཁོ་རང་ཁ་ཤས་ནི་དེ་ཐེངས་མ་གཉིས་གསུམ་དེ་འདྲ་གནང་ཤག་ད་འདི་གཙང་མ་ཐང་བློ་བཟང་ལགས་ཡིན་ན་ནི་ཕལ་ཆེར་ཐེངས་མ། ད་འདི་ཐེངས་མ་དང་པོ་དེ་ཚེ་རིང་དབང་འདུས་ལགས་ཁོ་རང་གཅིག་པོ་གནང་བ་རེད་བ། གཞན་ད་ལྟ་འདི་གཙང་མ་ཐང་བློ་བཟང་ལགས་ནི་ཐེངས་མ་གསུམ་ད་ལྟ་བར་དུ་ཆ་ཚང་འདྲ་བོ་ཞིག་གནང་ཤག་དེ་ནས་བསྟན་རྣམ་རོང་པོ་ཡ་མ་ཚང་ལགས་ཐེངས་མ་གཉིས་བྱས། བཀྲ་ཤིས་རྣམ་རྒྱལ་ལགས་ཐེངས་མ་གཉིས་གནང་ཤག་སྤེན་པ་ཚེ་རིང་ལགས་ཀྱིས་ཐེངས་མ་གཉིས་འདུག་སེ་གནང་ཡོད་ས་རེད། དེ་ཐེངས་མ་གཅིག་མ་རེད། ཐེངས་མ་མང་པོ་འདུག་སེ་གནང་ཤག་ཚང་མ་ཐུགས་རྗེ་གནང་ཞུ་ཡས། ད་འདི་ནས་འདི་གོམ་བགྲོད་དང་འབྲེལ་བའི་ཐོག་ནས་ང་ཚོ་དེ་ད་ཛུ་རིག་རེད། ཝིན་ཊར་ཐུར་རེད། ཙུག་རེད། དེ་ནས་མར་ཕེབས་ལམ་གྱི་ཚོགས་ཆུང་ཁག་གིས་དེ་མཐུན་འགྱུར་རོགས་རམ་ཞེ་དྲག་ཡག་པོ་གནང་སོང་། ང་ཚོ་དེ་ཚོགས་གཙོ་གཞོན་དང་འཐུས་མི་རྣམ་པ་ཚོ་གིས་ནི་ཁོ་རང་ཚོ་ལ་འབོད་སྐུལ་ཞུས་པ་ནང་བཞིན་བྱས་བྱས་ནི་གོམ་བགྲོད་གནང་མཁན་ཚོ་ལ་དེ་སྣེ་ལེན་གནང་ཡས་རེད། མཐུན་འགྱུར་རོགས་རམ་གནང་ཡས། དུ་བ་ཅིག་གི་གསལ་བསྒྲགས་གནང་ཡས་དང་དེ་འདྲའི་ཐོག་ནས་ཞེ་དྲག་གི་ཡག་པོ་གནང་སོང་། དེ་ཕེབས་ལམ་ལ་ཡོད་པའི་ད་ཅིག་གི་ས་གནས་ཚོགས་ཆུང་ཁག་གི་འཐུས་མི་རྣམ་པ་ཚོ་རེད། རྒྱུན་ལས་རྣམ་པ་ཚོ་རེད། ཨ་ནི་མི་མང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། དེ་གོམ་བགྲོད་དང་འབྲེལ་བའི་ཐོག་ནས་ང་ཚོ་དེ་སྐུ་ཚབ་དོན་གཅོད་ལས་ཁུངས་ནས་དེ་ང་ཚོ་དེ་ཕྱག་རོགས་ཧ་ལས་པ་མང་པོ་གནང་ཡོད་རེད། ད་དེ་གོམ་བགྲོད་གཅིག་པུ་མ་རེད། ནམ་རྒྱུན་ནས་དེ་ང་ཚོ་དེ་མི་མང་གི་ལས་འགུལ་ད་ཅིག་གི་སྐད་འབོད་དང་ཅིག་དེ་ཆབ་སྲིད་ཀྱི་ལས་འགན་ག་རེ་ཡིན་པ་ནས་དེ་སྐུ་ངོ་དོན་གཅོད་ལས་ཁུངས་ནས་དེ་ཨ་ནི་གི་རྒྱབ་ལྗོངས་ནས་ཅིག་གི་གནས་ཚུལ་གནང་ཡས་རེད། ཡང་ཅིག་གི་དུ་བ་ཕྱག་བྲིས་བཟོས་གནང་ཡས་དེ་འདྲའི་ཐོག་ནས་ད་ཅིག་གི་ནམ་རྒྱུན་ནས་ག་དུས་ཡིན་ནའི་གནང་བསྡད་ཀྱི་ཡོད་རེད། བྱས་ཙང་གོ་སྐབས་འདིའི་བརྒྱུད་ནས་སྐུ་ངོ་དོན་གཅོད་མཆོག་དང་སྐུ་ངོ་དོན་གཅོད་ལས་ཁུངས་ནང་ལ་ཕྱག་ལས་གནང་མཁན་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། བྱས་ཙང་ད་འདི་ང་ཚོ་དེ་སྣེ་ལེན་ཞུ་ཡས་ཀྱི་གོམ་བགྲོད་གནང་མཁན་ཚོ་ལ་སྣེ་ལེན་ཞུ་ཡས་ཀྱི་ད་འདི་མཛད་རིམ་དེ་དེ་མཚམས་འཇོག་ངའི་ངོས་ནས་ཞུ་ཡས་དེ་ད་དེ་ཡིན། དེ་གོམ་བགྲོད་ནང་ད་ཅིག་མཉམ་ཞུགས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་དང་། རྗེས་མ་ནས་ཕ་གིར་དེ་འདྲའི་གནང་གི་ཡོད་པ་ན་ནི་ང་ཚོ་དེ་འཐུས་མི་རྣམ་པ་ཚོ་གི་དེ་རྗེས་སུ་ཡི་རང་དང་དགའ་བསུ་ཞུ་གི་ཡོད། ཡིན་ནའི་དེ་ཚོའི་གནས་ཚུལ་དང་ཅིག་ཡང་ཅིག་ག་འདྲས་ཕེབས་ཀྱི་ཡོད་མེད་དང་དེ་ཚོའི་སྐོར་ལ་གནས་ཚུལ་སྔ་ས་ནས་ཅིག་ཁ་གསལ་བོ་དང་ཅིག་ག་པར་ག་པར་ཕེབས་ཀྱི་ཡོད་མེད་དེ་ཚོ་ཏག་ཏག་གསུང་ཐུབ་པ་ན་ང་ཚོ་དུ་བ་ནས་ཡང་ཅིག་ཕྱག་རོགས་གནང་ཡས་དང་དེ་འདྲའི་ཐོག་ནས་ཡག་ཡོང་གི་རེད་བ། དེ་འདྲས་ཅིག་དགོངས་པ་བཞེས་རོགས་གནང་ཞུ་ཡས་ཡིན། དེ་འདྲས་གོམ་བགྲོད་གནང་མཁན་ནང་ནས་ཅིག་ང་ཚོ་དེ་ཛུ་རིག་ཚོགས་ཆུང་གི་ད་རྒྱུན་ལས་པ་བསྟན་རྣམ་ལགས་ཀྱིས་ཡིན་ཏེ་བཀའ་མོལ་ ཅིག་གནང་གི་རེད། དེ་རྣམ་པ་ཚོ་གསན་རོགས་གནང་ཞུ་ཡ་ཡིན། ད་དང་པོ་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་བསྟན་སྐྱོང་བོ་སྟོབས་རྩལ་མངོན་སུམ་མཐོང་བའི་ཐོག་ནས། དེ་ནས་དོ་རེ་དོ་རེ་ད་མཉམ་འབྲེལ་རྒྱལ་ཚོགས་འདུ་ཐང་ལ་ཚང་མ་ལ་བཞུགས་པའི་ད་འདིའི་ཐོག་ལ། འབྲེལ་རྒྱལ་ཚོགས་ཐེངས་45། ད་དེ་སྔ་དང་ཅིག་ལོ་རྒྱུས་ཀྱི་ཐོག་ནས་ཚོགས་མ་ཐུབ་པ་རྐྱེན་དེ་ནས་ཅིག་དེ་འདྲའི་རྐྱེན་ངན་བྱུང་སྟེ། གཙོ་བོ་དཀའ་ངལ་གང་འཕྲད་དེ་ཟེར་མཁན་ཚང་མ་ཤེས་ས་ད་རེད། དེའི་ཐད་ལ་ཕེབས་པའི་གི་དེ་ནས་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་རེད། དེ་ནས་ཡོ་རོབ་སྤྱི་འཐུས་བསམ་གྲུབ་བྱམས་པ་ལགས་རེད། དེ་ནས་སུད་སི་དང་ལིག་ཟན་རེད། བོད་རིགས་མི་མང་གི་དེ་ནས་ཚོགས་གཙོ་ཙམ་དུ་ཙམ། ངག་དབང་ཕུན་ཚོགས་ལགས་རེད། ད་ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ནས་གཙོ་བོ་དོན་དེ་གི་ངེད་རང་ཚོ་གི་དེ་ནས་དོ་རེ་ད་ངེད་ཚོ་གི་བོད་དོན་ཞུ་གཏུག་ལས་འགུལ་དང་བོད་དོན་གོམ་བགྲོད་ཀྱི་ལས་འགུལ་གཉིས་ཀ་དང་མཉམ་དུ་སྦྲགས་པའི་སྟེང་ནས། དེ་ནས་སྤྱི་ཟླ་9པའི་གི་ཚེས་པ་8ནས་ད་སྤྱི་ཟླ་9པའི་གི་ཚེས་པ་18དོ་རིང་བར་དུ་དེ་ནས་ཉིན་གྲངས་10གི་རིང་ལ་ད་ངེད་ཚོ་གི་མར་ཅིག་བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་ཆེད་ལ་དོན་དེ་གི་ད་ཚང་མ་ངས་དེ་འདྲའི་འཐབ་གྲོགས་ཟེར་ནས་མི་འདུག་ངས་སྤུན་གྲོགས་ཟེར་ནས་མི་འདུག་ང་དེ་མི་ང་གི་ད་ངེད་ཚོ་དེ་ཀི་ལོ་མི་ཊར་གོང་ནས་ཞུས་ནས་ཀི་ལོ་མི་ཊར་300ལྷག་ཟེར་གི་དེ་ནས་ཅིག་ད་ངལ་བ་ཁྱད་བསད་དེ་ནས་གཙོ་བོ་དོན་དེ་གི་ཅིག་བོད་ཕྱི་ནང་གཉིས་ཀ་གི་དོན་དེ་ད་བདེན་མཐའ་མྱུར་དུ་གསལ་བའི་ད་ཆེད་དུ་དང་། ལྷག་པར་དུ་གཞིས་བྱེས་མཉམ་འཛོམས་པའི་ཆེད་དུ་ད་དེ་འདྲ་གི་སྟེང་ནས་ད་གྲོས་ཆོད་ཡིན་ན་འདྲ། ཞུ་འབོད་ཡིན་ན་འདྲ། དོན་དེ་ད་དོན་ཚན་ཆེ་ཁག་ལྔ་ཞིག་དེ་འདྲ་རྒྱབ་ཡོད་རེད། དེ་དེ་ཉིད་སྔོན་མ་དོན་དེ་ད་ཚང་མ་ཞུ་བསྡད་ཡོད་རེད། གཙོ་བོ་དེ་ཉིད་དེ་ཀྱི་ཛུ་རིག་ནས་མར་ནས་ལས་འགུལ་འགོ་བཙུགས་དུས་ནས་དོན་ནས་གྲོང་ཁྱེར་སྤྱི་ཁྱབ་མ་ཡོ་ཧྥེ་རེད། དེ་ནས་ཀྱི་རྒྱ་ནག་གཞུང་ཚབ་རྩ་ལ་དེ་ཞུ་ཡ་ཡི་བར་སྙན་ཞུ་རྒྱག་ཡ་རེད། ཞུ་འབོད་རྒྱག་ཡ་རེད། དེ་ཚོ་དཔེ་མི་སྲིད་གྲ་འགྲིག་པོ་ཞེ་པོ་བྱས་སོང་། ལྷག་པར་དུ་ད་ལྟ་དེ་མ་ཡོ་ཧྥེ་ཁོ་རང་ངོས་ནས་ན་དེ་ནས་དཔེ་མི་སྲིད་ཀྱི་ཧང་སང་ཡ་གི་སྔོན་མ་དང་མ་འདྲ་བའི་གཞུང་འབྲེལ་ཁོ་རང་གི་ཐོག་ནས་སྔོན་མ་དང་དེ་ད་ཁོ་རང་སྒེར་ངོས་ནས་ངེད་ཀྱི་བོད་པ་འཛོམས་ས་དེ་ཚོ་ལ་ཅིག་རྒྱབ་སྐྱོར་བྱས་ཏེ་ཕེབས་བསྡད་ཡོད་དེ། དོ་རུང་ཆེད་དུ་མངགས་ནས་དེ་གཞུང་འབྲེལ་གྱི་དོན་དེ་ཐོག་ནས་ཁོ་རང་ཚོ་ཡོང་གི་ཡིན་ཟེར་ནས་ཁོ་རང་སྤོབས་པ་མཐོ་པོ་བྱེད་དགོས་ནས་དེ་རུ་སོང་སོང་། ད་ང་རང་ངོས་ནས་དེ་དཔེ་མི་སྲིད་ཡག་པོ་རེད་དྲན་སོང་། ངས་ཁྱེད་དོན་དེ་གི་ག་རེ་བྱས་ན་མ་བྱས་ན་ལས་འགུལ་ཟེར་གཅིག་སྤེལ་ཡོང་ན་དེའི་གྲུབ་འབྲས་མཐོང་ཡོད་པ་ཟེར། དེའི་ནུས་པ་མཐོང་ཡོད་པ་ཟེར། དེ་ནི་ང་ནི་མ་འདྲ་བ་དེ་རུ་ཆགས་འདུག་ཨ། ལྷག་པར་དུ་ད་ལྟ་དེ་སྤྱི་ཚེས་11གི་གཟའ་པ་སངས་ཉིན་མོ་རེད། ད་ལྟ་བན་ལ་དེ་རུ་སླེབས་པ་རེད། བན་ལ་དོན་དེ་ད་གྲོས་ཚོགས་འཐུས་མི་ད་ལྟ་གྲོས་ཚོགས་གོང་མའི་དེ་ནས་སྤྱི་མི། ལྷག་པར་དུ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ནས་སེམས་ཤུགས་ཆེན་པོ་སྐྱེས་འདུག་སྤྱི་མི་དེ་ཐོབ་སོང་། དེ་གིས་དཔེ་མི་རིགས་ཀྱི་ངལ་གསོ་ལ་དོན་དེ་ད་ཨ་ནི་མི་གོ་ཞི་བའི་གོམ་བགྲོད་འགྲོ་འདུག་གི་ཚང་མ་ལ། དེ་ནས་ཅིག་ཆེ་བསྟོད་ཡག་པོ་བྱས་སོང་། མི་རང་ངོས་ནས་དཔེ་སེམས་ཤུགས་དཔེ་མི་སྲིད་ཆེན་པོ་འདུག་དེ་ནང་བཞིན་གྱི་ངས་ཁྱེད་དོན་དེ་ད་གཞུང་འབྲེལ་མ་ཡིན་ཚོགས་པ། གཞུང་འབྲེལ་ཚོགས་པ་གང་ག་གི་དོན་དེ་དེ་ཚོར་ཚ་ར་མཉམ་འབྲེལ་བྱས་ནས། དེ་ནས་ལྷག་པར་དུ་གཞིས་བྱེས་བློ་བཟང་ཁོ་རང་གི་དོན་དེ་སུད་སི་རིག་འཛིན་ཚེ་རིང་བོད་རིགས་མང་པོ་གི་ད་གཞུང་འབྲེལ་གྱི་ད་ལྟ་ཅིག་ཕྱི་འབྲེལ་གྱི་ཐོག་ནས་ཀ་རེ་ཕྱག་ལས་བྱས་བསྡད་ཡོད་རེད། དེ་བྱས་འདུག་ཁོ་རང་ངོས་ནས་ཕར་ཚུར་འབྲེལ་བ་དེ་རུ་ཡག་པོ་ཡོད་བསྡད་དུས་ངེད་ཚོ་ལ་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཞེ་པོ་བྱུང་། ལྷག་པར་དུ་ཁྱེད་ངེད་ཚོས་ད་ལས་འགུལ་ཅིག་སྤེལ་དགོས་རེད། ལས་འགུལ་ཅིག་སྤེལ་དེ་ནས་དེ་ལ་དོན་དེ་གི་དངོས་ཤུགས་བརྒྱུད་གསུམ་ནས་དེ་དངུལ་ནས་ལམ་སྟོན་བྱེད་མཁན་རེད། གཞུང་ནས་མི་ནོར་གྱི་རྒྱབ་སྐྱོར་བྱེད་མཁན་རེད། དེ་ཚོ་དཔེ་མི་སྲིད་གལ་གནད་འགག་ཆེན་པོ་ཆགས་འདུག་ཨ། ལྷག་པར་དུ་བན་ནང་དོན་དེ་རྒྱ་ནག་གཞུང་ཚབ་རྩ་ལ་དེ་ཚོ་ལ་དཔེ་མི་སྲིད་ཀྱི་སྐད་འབོད་དེ་ཚོ་རྒྱག་ཡས་ཀྱི་དུས་ཚོད་སྐར་མ་5ཙམ་མིན་ཅིག་མ་སོང་སྟེ། ངེད་ཚོའི་ངོས་ནས་དཔེ་མི་སྲིད་ཧང་སང་ཡས་ཀྱི་དེ་ནས་ཅིག་དེའི་ཐད་ལ་བོད་རྒྱལ་ཁབ་ཀྱི་རྒྱལ་གླུ་འདོན་ཡས་རེད། དེ་ནས་ཅིག་ལོང་ཤོག་མ་འདོན་ཡས་རེད། དེ་ནས་སྐད་འབོད་རྒྱག་ཡས་ལ་དངོས་གནས་དོན་དེ་སྐར་མ་10དུས་ཚོད་སྤྲད་སོང་རེད་བ། ལྷག་པར་དུ་སྔོན་མ་དུས་ཚོད་འདྲ་མི་འདུག་ད་སྔོན་མ་ཡིན་ན་དོན་དེ་ད་ཚོ་སྐད་འབོད་རྒྱག་ཡས་མི་སྲིད་ངས་ཀྱི་ཧ་གོ་བསྡད་ཡོད་རེད། ས་མི་ནས་མ་ཟད་ག་ཤེད་རྣམས་ཐག་རིང་པོ་མ་ཟད་བཞག་ངས་ཀྱི་བྱས་འདུག་ད་ལྟ་རེད་མི་འདུག་ཡིན་ན་ངས་ཀྱི་དེའི་ཐོག་འགྱུར་ལྡོག་འགྲོ། འགྱུར་ལྡོག་འདི་ལ་ཕན་པའི་ཐད་ནས་ད་ངས་ཚང་མ་གི་ལས་འགུལ་སྤེལ་དགོས་ཡ་ཅེས་དེ་ག་རེ་ཡིན་ན་ལས་འགུལ་ཆེ་ཕྲ་མང་པོ་སྤེལ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ལྷག་པར་དུ་དོ་རིང་ཁ་སང་ད་རྒྱ་ནག་གི་ནད་དུག་དེ་གི་རྐྱེན་བྱས་ནས་ངས་ཀྱི་ཞེ་འཛོམས་མ་ཐུབ་ན། འཛོམས་མ་ཐུབ་ཐུབ་མིན་ལ་མ་ལྟོས་པའི་རེད་བ། འཐུས་མི་རྣམ་པ་གི་མགོ་བདེ་སྙིང་རྣམ་པ་ལྷག་པར་དུ་རྒྱབ་སྐྱོར་བྱེད་དགོས་ཡ་དེ་ལ་དོན་དུ་ལམ་སྟོན་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་བ། དེ་མ་བྱས་རྫོགས་རེད་ན་དེ་ནི་དོན་དེ་གི་འཐུས་མི་གི་ལམ་སྟོན་མི་གལ་སྲིད་མགོ་ཁྲིད་མ་ཐུབ། མི་མང་རྒྱབ་སྐྱོར་བྱེད་མ་ཐུབ་ངས་ཀྱི་གལ་འགྱུར་མི་འདུག་ལྷག་པར་དུ་དོན་དེ་ད་ཛུ་རིག་ནས་མར་ཡོང་དོ་ར་ཇི་ནི་ཝ་བར་མ་ཡོང་བར་དེ་འཐུས་མི་ཐམས་ཅད་ཚང་མ་གི་ཧུར་ཐག་འབད་ཐག་བྱས་ནས་དངོས་གནས་དྲང་གནས་དཔེ་གདུང་སེམས་མཉམ་སྐྱེད་ཟེར་ནས་མི་འདུག་ཧང་སང་ཡག་པོ་བྱས་སོང་། དངོས་གནས་ཡིན་ན་རང་ཉིད་ཡིན་ན་ད་ཅིག་དེའི་སྟེང་ལ་ད་དངོས་གནས་སེམས་ཤུགས་འཕར་མ་བྱས་ད་ལས་ཀ་བྱས་ན་དོན་དག་གི་ཚང་མ་གི་ཅིག་རྒྱབ་སྐྱོར་བྱས་འདུག་བ། ལས་ཀ་བྱས་ན་བྱེད་ཐུབ་ཡས་ཟེར། ད་ལྷག་པར་དུ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ནི་ལི་ཟ་མར་ཛོ་ནོ་དེ་སོགས་ཡིན་ན་དོན་དག་གི་ད་མི་རང་གི་མུ་མཐུད་ནས་དོན་དག་གི་ལས་འགུལ་སྤེལ་ཡས་ཡིན་པ་དང་། ལྷག་པར་དུ་ལས་འགུལ་སྤེལ་ཡས་ཡིན་པ་དེ་རུ་བཤད་དེ་འདུག་དེ་ཚོ་ཤེས་ཡོང་དུས་ད་ངས་ཁྱེད་ངོས་ནས་བརྒྱ་ཆ་100བཤད་དགོས་རོགས། ངས་ཁྱེད་བྱེད་དགོས་རེད། དེ་མ་བྱས་ན་ངས་ཁྱེད་དོན་དག་ད་ངས་ཁྱེད་དཀའ་ངལ་དེ་ངས་ཁྱེད་ཁོ་གི་གདོང་ལེན་བྱས་ནས་ངས་ཁྱེད་འགྲོ་དགོས་རེད་མ་གཏོགས་ཟེར་གི་ངས་ཁྱེད་སུ་གཅིག་གིས་བྱེད་གི་མ་རེད། ད་ཡིན་ན་ད་ངས་ཁྱེད་དོ་རན་དོན་དག་མཉམ་འབྲེལ་རྒྱལ་ཚོགས་འདི་དེ་ཐོག་ལ་དཔེ་མི་སྲིད་ངེད་ཚོ་གི་ད་རྒྱལ་ཁའི་ངོས་ནས་ལེགས་གྲུབ་དེ་ཉི་མ་10གི་མ་གྲུབ་དེ་བྱུང་བ་རེད། མི་མང་རྣམ་པ་གིས་དེ་ནང་བཞིན་རྒྱབ་སྐྱོར་བྱས། འཐུས་མི་རྣམས་ཀྱིས་རྒྱབ་སྐྱོར་བྱས་བསྡད་པ་རེད། དེ་དོ་ར་དཔེ་མི་སྲིད་ཡག་པོ་རེད་གི། ད་གནམ་གཤིས་དེ་ར་དཔེ་མི་སྲིད་ཡག་པོ་བྱུང་སོང་། ཉི་མ་དེ་ར་ཆར་པ་གཏོང་ལ་ངེད་ཚོ་དོན་དག་གི་བདེ་པོ་ཐང་པོའི་སྒོ་ནས་མཉམ་འབྲེལ་རྒྱལ་ཚོགས་འདི་ ནང་ལ་འབྱུང་དང་གཙོ་བོ་༸གོང་ས་༸སྐྱབས་མགོན་ཡིད་བཞིན་མ་ཐུགས་ཀྱི་བྱིན་རླབས་རེད། གཉིས་དེ་ངེད་ཀྱི་བོད་མི་རིགས་ཀྱི་ད་ལྟ་བདེན་མཐའ་མྱུར་དུ་གསལ་ཐུབ་ཡ་གི་ད་དེའི་ཆེད་དུ་ངེད་ཀྱི་ལས་ཀ་ཚོ་ལས་བསྡད་རེད། ལས་འགུལ་དེ་སྤེལ་བསྡད་རེད། སྔོན་མ་དང་འདྲ་མིན་ཁ་ཚོན་ཞུ་གཏུག་ལས་འགུལ་དེའི་ནང་ལ་དོན་ཚན་ལྔ་སོགས་རེད། གཙོ་བོ་དོན་དེ་༸སྐྱབས་མགོན་ཡིད་བཞིན་ནོར་བུ་དང་བཅས་སྐུ་ཚབ་དང་རྒྱ་ནག་གྲོས་མོལ་དེ་རེད། ད་དུས་རྒྱུན་ནས་ད་དེ་གྲོས་མོལ་བྱེད་དགོས་ཟེར་འདུག་ད་དེ་མཐའ་གཅིག་ཏུ་གྲོས་མོལ་བྱེད་དགོས་ཟེར། དེ་མ་བྱས་ན་རྩ་བ་ཉིད་འགྲིག་མི་འདུག་ཟེར། ངེད་ཚོའི་དོན་ཚན་གཅིག་དེ་རེད། གཉིས་པ་དེ་པཎ་ཆེན་ཆུང་སྲིད་རིན་པོ་ཆེ་དེ་འདྲ་ད་རྒྱ་ནག་གི་ཁོ་རང་གི་དོན་དེ་ད་ལྟ་བཞུགས་ཡོད་སོང་བ་རེད། སྐུ་འཚོ་བཞུགས་ཡོད་སོང་བ་རེད། ད་སློབ་གྲྭ་ཅིག་མཐོང་ཚར་སོང་། ད་ལྟ་གི་ངེད་ཀྱི་ངོས་ལ་རྩ་བ་ཉིད་འཛམ་བུ་གླིང་འདི་ལ་མི་ཡོད་དང་མེད་ན་རྩ་བ་ཉིད་ཡོད་མ། ད་ཡོད་ན་མཉམ་འབྲེལ་རྒྱལ་ཚོགས་འདིའི་མདུན་ཐང་ལ་ད་ཁྱེར་ཤོག་ཟེར་བ། དེ་མ་ཁུར་རྩ་བ་ཉིད་འགྲིག་མི་འདུག་ཟེར། དེ་མ་ཁྲིད་ཚོ་ནི་ད་འཛམ་བུ་གླིང་ངེད་ཚོ་གི་ག་རེ་བྱེད་དགོས་ན་དོན་དག་གི་ཐབས་ལམ་གཞན་པ་བཙལ་ན་འགྲོ་གི་རེད་མ་ཟེར། མི་ལོ་25་26་དེ་བཞག་བཞག་ན་འགྲོ་གི་མ་རེད་ཟེར། གཅིག་དེ་རེད། གཉིས་ནི། འོ་དེ་ནས་ད་ལྟ་དེ་ཨ་རིའི་གྲོས་ཚོགས་ཀྱི་དེ་ནས་བོད་ཀྱི་ཁྲིམས་འཆར་ཕར་འགྲོ་ཚུར་འགྲོ་ཁྲིམས་འཆར་དེ་འདྲ་ཅིག་ཡོད་རེད། དེའི་ཁྲིམས་འཆར་དེ་ལ་གཞིགས་ནས་དེ་ནང་བཞིན་གྱི་ཡོ་རོབ་ནང་གི་རེད། སོ་སོའི་གཞུང་དེ་རྒྱ་མི་གཞུང་དེ་དཔེ་ད་ག་ཟེར་ན་ཚོང་འབྲེལ་ཡིན་ན་འདྲ། ཆབ་སྲིད་སྟེང་ན་འདྲ། ཆབ་སྲིད་དཔལ་འབྱོར་རིག་གནས་དཔེ་སྲིད་འབྲེལ་བ་ཆེན་པོ་རེད་འདུག་དེའི་ཐོག་ནས་ཡིན་གཅིག་མིན་གཅིག་གི་ཕར་ག་ཚོད་འགྲོ་ཚུར་ཚོགས་ལ་དོན་དེ་གི་ད་རྒྱ་མི་ག་ཚོད་ཡོང་ན། རྒྱ་བོད་དཔོན་རིགས་དམར་ཤོག་འགོ་ཁྲིད་ག་ཚོད་ཡོང་ན་ཕར་དེའི་ནང་ལ་བོད་ནང་བཞིན་ལ་འགྲོ་ཐུབ་དགོས་འདུག་དེའི་ཁྲིམས་འཆར་དེ་ཡིན་གཅིག་མིན་གཉིས་ལག་ལེན་བསྟར་རོགས་བྱེད། ཁ་ཐུག་ཞུ་གཏུག་ཡིན་དགོས་ལ་དེ་ག་རང་བྲིས་ཆོག་རེད། མ་འོངས་པ་ལ་མུ་མཐུད་ནས་དེ་འགྲོ་དགོས་འདུག་དེ་མ་འགྲོ་རྫོགས་ན་སོ་སོའི་གཞུང་ལ་ཁོ་རང་དཀའ་ངལ་ག་ཚོད་འཕྲད་སོང་ཧ་གོ་རེད། ངེད་ཚོ་གི་ཁོ་རང་གི་ད་ལྟ་ཕྱི་སྲིད་བློན་ཆེན་དེ་རྒྱ་ནག་འགྲོ་འོང་། རྒྱ་ནག་པར་རྒྱ་ནག་ལ་འགྲོ་ཐུབ་བར་དེ་བོད་འགྲོ་མ་ཐུབ་རེད། ཁོ་ཚོ་ག་རེ་བྱས་ན་དོན་དེ་དམངས་གཙོ་དམར་ཤོག་རྒྱལ་ཁབ་དེ་ཚོ་དམངས་གཙོ་རྒྱལ་ཁབ་ནང་གང་རེད་གང་གང་ག་བར་འགྲོ་ན་འགྲོ་ཆོག་འདུག་བ། ད་ཁོ་ཚོ་ངེད་ཀྱི་ཕར་འགྲོ་མི་ཆོག་ག་རེ་རེད། འདྲ་མཉམ་ཟེར་རྩ་བ་ཉིད་ནས་མེད་ད། ཁོ་ཚོ་དམངས་གཙོའི་རྒྱལ་ཁབ་ཀྱི་དམར་ཤོག་རྒྱལ་ཁབ་དམངས་གཙོའི་རྒྱལ་ཁབ་འགྲོ་ན་ངེད་ཀྱི་དམངས་གཙོའི་རྒྱལ་ཁབ་དེ་བཞིན་དམར་ཤོག་རྒྱལ་ཁབ་འགྲོ་མི་ཆོག་དཀའ་ངལ་ག་རེ་རེད། དེ་གཅིག་ཞིག་ཞིག་ཡོད་རེད། ཡིན་གཅིག་མིན་གཉིས་རེད་བ། མུ་མཐུད་ནས་དེའི་དོན་དེ་ལས་འགུལ་དེ་མུ་མཐུད་ནས་འགྲོ་གི་རེད་བ། འགྲོ་བཅུག་དེ་དེ་མཐའ་གཅིག་ཏུ་ལས་འགུལ་སྤེལ་རེད་སྤེལ་གི་ཡིན་རེད་བ། འགྲོ་འགྲོ་གི་རེད་ཞེས་ཡིན་རེད་བ། དེ་ནས་གཉིས་དེ་ད་ལྟ་དེའི་དོན་དེ་རྒྱ་ནག་ཝུ་ཧན་གྱི་དོན་དེ་ཏོག་དབྱིབས་ནད་དུག་19་གི་བར་རྒྱ་ནག་ཝུ་ཧན་གྱི་དོན་དེ་ནང་ནས་ད་བཟོས་བཞག་པ་དེ་ཆེད་དུ་མངགས་ནས་བཟོས་བཞག་པ་དེ་ངེད་ཚོ་དོགས་པ་རྣམ་དག་དཔེ་མི་སྲིད་ཆེན་པོ་ཡོད་རེད། ག་རེ་ཟེར་ན་དེའི་ན་ཚ་དེ་ག་རེ་ཟེར་ན་འཛམ་བུ་གླིང་གི་འཕྲོད་བསྟེན་ལྟ་སྐྱོང་བྱེད་ཡོད་རྒྱལ་ཁབ་གཞན་ཁག་དེར་དཔེ་མི་སྲིད་དཀའ་ངལ་ཆེ་འཕྲད་འདུག་བ། ལྷག་པར་དེའི་ན་ཚ་དེ་བོད་དང་ཤིན་ཅང་ཡུ་གུར་ད་དེ་སོགས་བརྟེན་ཏེ་ལྷག་པར་ཆེད་དུ་ང་བཟོས་བཞག་དོགས་པ་ཆེན་པོ་ཡོད་ཟེར། དེ་ཡིན་གཅིག་མིན་གཉིས་ག་རེ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཁོ་རང་གི་རེད་བ། འགྲོ་བ་མིའི་ཐོབ་ཐང་ཁོ་རང་གི་རང་དོན་ག་རེ་ཟེར་རང་དབང་ལྡན་པའི་ཐོག་ནས་རེད་བ། རྒྱ་ནག་གཞུང་ལ་དེ་ག་རེ་ཟེར་དེ་ཞིབ་འཇུག་མཐར་ཕྱིན་པ་བྱེད་དགོས། དེ་མ་བྱས་ཚོགས་ན་དུ་རུ་དུ་རུ་བྱས་བཞིན་དུ་མ་འོངས་པ་ལ་ངེད་ཀྱི་དོན་དུ་མཉམ་འབྲེལ་རྒྱལ་ཚོགས་ཆགས་དུ་མ་ཆགས། འཛམ་བུ་གླིང་དེ་རེད་བ། མཉམ་འབྲེལ་རྒྱལ་ཚོགས་ཀྱི་གོང་ད་འོག་ལ་རེད། རྒྱ་ནག་ཁོ་རང་གོང་ལོག་ལ་སྐད་མཉམ་འཛམ་བུ་གླིང་གོང་ལ་སྐད་ཆ་དེ་བཤད་བསྡད་འདུག་བ། ཧམ་པ་དེ་རུ་བཤད་འདུག་བ། སྐྱག་རྫུན་དེ་རུ་བཤད་འདུག་བ། མ་མི་ཁྲམ་པ་དེ་རུ་བཤད། ད་དོ་རེ་ཁར་ཚོ་དེ་བི་ཨ་བྲ་དེ་སྔ་མ་ཐོང་ནང་ཉི་མ་དེ་མཐའ་ནས་སྲིད་ཚོར་སྲིད་ཡོང་འདུག་བ། ག་ག་སྲིད་ཡོང་རྒྱུ་མཚན་ཀུན་སྲིད་པོ་རེད། ངེད་ཚོ་ནི་མ་གོམ་འགྲོས་མ་གཅིག་འགྲོ་འོང་དུས་ཡིག་ཆ་གཅིག་ཕར་བཀྲམ་ན། དཔེ་མི་སྲིད་ཡིག་ཆ་མ་ཀློག་ཧང་སང་ཡག་པོ་བྲིས་ཀྱང་དངོས་གནས་བདེན་པ་རེད་ཟེར་ངས་རྒྱབ་སྐྱོར་བྱས་འདུག་བ། སྔོན་མ་ནི་རྒྱབ་སྐྱོར་བྱས་མེད་བ། ཡོད་ཅེས་བྲིས་ནས་བོད་ཀྱི་རོལ་དབྱངས་གཟིགས་ས་ན་ཕ་གད་སྙིགས་ཀློག་འདུག་ད་ཀློག་མི་འདུག་ད། ད་དུང་མོ་ཊ་འགྲོ་མཁན་དེ་ཚོ་ཡིན་ན་དོན་དེ་ཁོ་ཚོ་རྒྱབ་སྐྱོར་ཡོད་རྣམ་པ་དང་སྐད་རྒྱག་དེ་རུ་བྱས་འདུག་བ། དཔེ་མི་སྲིད་ཡག་པོ་འདུག་དེ་ནང་བཞིན་ངས་ཁྱེད་ཀྱི་བོད་པ་རེད་མགོ་བདེ་ངན་རྣམ་པ་ཚང་མ་གི་དོན་དེ་གང་ཐུབ་ཐུབ་བྱས་དེ་ལས་འགུལ་སྤེལ་ཡིན་ཞུ་ཡ་གཅིག་བྱས་ཡིན། གསུམ་པ་དེ་བཞི་བ་དེ་ངས་ཁྱེད་དོན་དེ་ད་འཕྲོད་བསྟེན་གི་དེ་ནས་ཁོར་ཡུག་སྲུང་སྐྱོབ་ཐད་ནས་བཞག་པ་རེད། ཁོར་ཡུག་སྲུང་སྐྱོབ་ཐད་ནས་བོད་ནང་གི་དོན་དེ་ཁོར་ཡུག་སྲུང་སྐྱོབ་དེ་དཀའ་ངལ་ག་ཚོད་འཕྲད་ན་རྒྱ་མི་གཞུང་ལ་རྒྱ་ནག་ལ་དཀའ་ངལ་ག་ཚོད་འཕྲད་འདུག་ཁོ་ཚོ་ལོ་10་15་གི་དོན་དེ་གི་དཀའ་ལས་རྒྱབ་ཁྱིམ་ཚོ་རྒྱབ་འདྲ་མི་འདྲ་བྱས་ཀྱི་ལོ་གཅིག་གི་མི་ཁུ་ཟླ་གཅིག་གཉིས་ནང་གང་གི་རྫོགས་སོང་བ། དེ་དཀའ་ངལ་ག་རེ་རེད། བོད་ལ་59་ད་ནང་པ་ལ་དཀའ་ངལ་འཕྲད་འདུག་དེ་ཡིན་ན་རྒྱ་ནག་གུང་ཁྲན་དེ་དཀའ་ངལ་ད་གསར་བ་ཞིག་འགོ་བཙུགས་འདུག་བ། ད་གཞི་ནས་ཡོང་གི་རེད། ལས་རྒྱུ་འབྲས་ཟེར་དེར་འཁོར་བ་རེད་ད། ངས་ཁོས་ཁོ་ཚོ་ལས་རྒྱུ་འབྲས་འཁོར་ནི་མ་འཁོར་ནི་ལས་རྒྱུ་འབྲས་འཁོར་བ་རེད། འཛམ་བུ་གླིང་དེ་ལས་རྒྱུ་འབྲས་འཁོར་ལས་རྟག་ཏུ་གསལ་པོ་བསྟན་ཡོད་རེད། དེ་ང་ཚོ་ཤེས་དགོས་རེད། ཧ་གོ་དགོས་རེད། མཉམ་འབྲེལ་རྒྱལ་ཚོགས་ཡིན་ན་འདྲ། རྒྱ་ནག་གུང་ཁྲན་སྟོབས་ཆེ་འོང་ན་འདྲ་ཆུང་འོང་ན་འདྲ་རེད་བ། ང་ཚོའི་བོད་ཀྱི་བདེན་མཐའ་དེ་མ་གསལ་ཉེ་པོ་ཁོ་མཐོ་ཀོ་འགྲོ་ས་མེད་པ་སྲིད་པོ་སྲིད་ཆོག་ཆགས་འོང་ང་ཚོ་རེད་བ། འོ་ད་དེ་འདྲ་ཡིན། བཀའ་དྲིན་ཆེ། ཡ་དེ་དེ་རིང་ད་དོན་ནི་དེ་དུས་ཚོད་མི་འདུག་ར། དེ་ད་གོང་ནས་ང་སྐྱབས་འཇུག་བྱས་ནས་མི་འདུག་ངེད་ཚོ་དོན་དེ་ག་ནས་འཐུས་མི་རྣམ་པ་རེད། ངེད་ཚོ་ད་ལྟ་དེ་ཛུ་རིག་ནས་འགོ་བཙུགས་ནས་ད་ལྟ་མཐར་ཇི་ནི་ཝར་ཉི་མ་10་གོམ་བགྲོད་འགྲོ། དེ་ནང་གི་ད་གར་ཟེར་ན་ཨར་གའོ་ནས་ཡིན་མར་བཅས་ས་གནས་ཀྱི་དོན་སོ་ལོ་ཐོན་བྱས་བན་བྱས་དེ་ནས་ད་ཧྥི་རི་བོག་བྱས་ལུ་སན་ནས་བྱས་ཇི་ནི་ཝར། འཐུས་མི་ཀྱང་ཧང་སང་ཡག་པོ་བྱས་སོང་། ད་དཔེ་མི་སྲིད་ཡག་པོ་ཟེར་དགའ་བོ་ཞིག་བྱུང་སོང་། ངེད་ཚོའི་ངོས་ནས་དཀའ་ངལ་བརྒྱབ་ཁྱེད་རྣམ་པ་རྒྱབ་སྐྱོར་བྱེད་རོགས། ཇོ་རིག་གི་རྒྱབ་སྐྱོར་བྱེད། རྒྱུ་མི་རིགས་ཐམས་ཅད་ཀྱི་མཉམ་སྐྱོར་སྡུག་ས་མཉམ་བྱས་སོང་། དཔེ་མི་སྲིད་ཡག་པོ་འདུག་བ་རེད་བ། དེ་མ་བྱས་ཙང་ནི་མི་གཅིག་གིས་རྒྱབ་སྐྱོར་ཚོ་ཁོ་གི་ཁོ་ཁེ་གི་ངེར་སོང་ངེར་བཞག་འགྲིག་མི་འདུག་མཐའ་གཅིག་ཏུ་དགའ་བོ་བྱུང་སོང་། དཔེ་མི་སྲིད་བཀའ་དྲིན་ཆེ་ཞུ་ཡིན། ལྷག་པར་དུ་ཁྱེད་རྣམ་པ་འདི་ལ་ཕེབས་བཞིན་པའི་ཚང་མ་རྣམ་པ་ལ་སྐུ་གཟུགས་ལ་ཐུགས་བསྐྱེད་གནང་རོགས་གནང་། དོ་རིང་ཁ་སང་རྒྱ་ནད་19་དེ་གི་ངེད་ཀྱི་བོད་པའི་མི་འབོར་ཉུང་ཉུང་རེད། ཉུང་ཉུང་ཆགས་འོང་དུས་དེ་ག་ཉུང་ཉུང་ཆགས་སོང་ན་ང་མང་པོ་འཛོམས་འོང་དུས་དགའ་བོ་འདུག་སྟེ་སེམས་ཁྲལ་ག་རེ་ཡོང་འདུག་ཟེར། ཁོ་ཚོ་གཅིག་ཕར་འགྲོ་འོང་གཅིག་ན་འོང་སོང་ན་འོང་དེ་དཀའ་ངལ་འཕྲད་མི་འདུག་བསམ་ནས་སེམས་ཚོར་དེ་ཡོང་གི་འདུག་བཀྲ་ཤིས་བདེ་ལེགས་མང་པོ་ཡོད། བོད་རྒྱལ་ལོ། རྒྱལ་བ་སྐུ་ཕྲེང་སྐྱབས་སུ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ད་ལྟ་སྐད་ཅིག་བཤད་དུ་སྐུ་མཁྱེན་སྐར་མ་གཅིག་ད་ལྟ་བསྟན་འཛིན་སྙིང་པོ་བྱེད་བ་ར། བསྟན་འཛིན་སྙིང་པོ། ད་ལྟ་ཨ་དགའ་བོ་བསྟན་འཛིན་སྙིང་པོ་ངེས་པར་སུད་སི་བོད་རིགས་མང་པོ་ཚོགས་གཙོ་ཚོགས་གཞོན་རེད་བ། ཚོགས་གཙོ་རེད། ཚོགས་གཙོ། དེ་འདྲ་གཅིག་གིས་ངེད་ཚོ་རོགས་པ་དཔེ་མི་སྲིད་ཡག་པོ་བྱས་སོང་། མོ་ཊ་བཏང་སོང་། དེ་ནས་ཁ་ལག་བཏང་སོང་རེད་བ། ལྷག་པར་དུ་འཕྲེད་དར་ཆེན་པོ་བཟོས་ཆོག་འཕྲེད་དར་ཆེན་པོ་དེ་ཁོ་རང་སྦྱིན་བདག་བྱས་རེད། དམིགས་བསལ་གྱི་ཁོ་ད་ནང་མི་ནང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་ཆེ་ཞུ་ཡ། རྣལ་འབྱོར་རྒྱ་མཚོ་འདིའི་ཐོག་ལ་བཀྲ་ཤིས་བདེ་ལེགས། དེ་ནས་དེ་མི་མང་ཚོ་རྗེས་ལ་དེ་མཛད་རིམ་མུ་མཐུད་གནང་རོགས་གནང་། ང་ཚོ་དེ་གོམ་བགྲོད་གནང་མཁན་ཚོ་དང་ང་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ད་ལྟ་ཕྱག་ལས་གནང་མཁན་ཞིག་མཉམ་དུ་དེ་དུས་ཚོད་བཟོས་བྱས་ང་ཚོ་དེ་ཞུ་གཏུག་ཕུལ་ཡས་རེད། ཨ་ནི་གཅིག་གི་བོད་ནང་གི་གནས་ཚུལ། འགྲོ་བ་མིའི་ཐོབ་ཐང་གནས་ཚུལ་དེ་ཚོ་ཡང་ཞུ་གཏུག་ཕུལ་ཡས་ཀྱི་ད་ལྟ་དུས་ཚོད་ཅིག་གནང་སོང་། བྱས་ཙང་ང་ཚོ་དེ་ཆུ་ཚོད་2་པ་མི་གའི་དུས་ཚོད་ཡོད། ང་ཚོ་མར་བཅར་གྱི་ཡིན། ཨ་ནི་དེ་ཆུ་ཚོད་3་པ་ལྷག་ང་ཚོ་འགོར་སྲིད་ཀྱི་རེད། བྱས་ཙང་རྣམ་པ་ཚོ་དེ་མུ་མཐུད་ནས་གནང་རོགས་གནང་ཞུ་ཡས་ཡིན། དེ་ག་ཡང་དེ་ང་ཚོ་མེད་དུས་ད་ང་ཚོ་ལོག་ཕྱིན་པ་དང་དེ་འདྲའི་རྩ་བ་ཉིད་ནས་མེད། དེ་ད་ལྟ་དེ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ལས་བྱེད་པ་དེ་མཉམ་དུ་ཐུག་བྱས་ང་ཚོ་དེ་ཞུ་གཏུག་དེ་ཚོ་ཕུལ་ཡོད་ནི་གནས་ཚུལ་དེ་ཚོ་ཆ་ཚང་ཡང་ཞུ་ཡས་ཡིན་ཞུ་ཡས་ཡིན། བློ་སེམས་ཚང་མ་ཐུགས་རྗེ་གནང་། ཨ་ནི། My special thank to Uwe la for taking the time out for today, for today's event. We have to go to meet the official at the United Nations High Commissioner office. We will be around, I don't think we will be over by 3 o'clock. Anyway, our deepest appreciation and thanks to Uwe la for attending today's event, and then he will be later talking to you as well. Thank you very much. Okay, that's fine. Yeah. Okay, dear friends, it is a great pleasure and honor for me to share our words of solidarity with you on behalf of the Swiss Tibetan Friendship Association. Now, we are here together to welcome the participants of the Peace March from Zurich to Geneva. And the participants, together with all of us, appeal to the federal government of Switzerland. We appeal to the United Nations to hold China accountable for the rampant human rights violations, not only in Tibet, but also in other territories under its control, like East Turkestan, Southern Mongolia, and Hong Kong. But let me first express our deepest respect and deepest admiration to the peace marchers for their dedication and commitment to cover this long distance of over 300 kilometers during the past 10 days. And I share this with you, with all of you, with the peace marchers, on behalf of the Swiss Tibetan Friendship Association. Now, we are meeting here in Geneva, which, as you know, is a special place. It is also the place where the Human Rights Council meets regularly. And let us give them a very strong message. The United Nations and the Human Rights Council, but all or many governments around the world have followed the mistaken belief for many years that economic relations, so-called dialogue, or granting Olympic Games would finally improve China's human rights record or would lead them back to the path of democracy. But we think it is rather the contrary. We have witnessed a gross increase in the assault on communities living under Chinese rule. The construction of a huge surveillance system in occupied Tibet, in occupied East Turkestan, the incarceration of millions of Uyghurs, the demolition of the one country, two systems in Hong Kong, the destruction of southern Mongolian culture and language, and the ongoing intimidation and bullying of Taiwan and other countries around the South China Sea. We have seen the detention, disappearance, and death of countless Chinese lawyers, feminists, democracy activists, and anyone else deemed to be a threat by the Communist Party. And now China is up for election to the Human Rights Council again next month. China does not deserve a seat until it can prove that it is committed to the promotion and protection of human rights, both inside the country and internationally. Let us remember, Tibet has been listed as the second least free place in the world for civil and political rights, only after Syria, and this already for five consecutive years. There's been a renewed crackdown on Tibetan human rights defenders, including recently language activist Tashi Wangchuk, the anti-corruption activist Anya Sengdra. We have seen forced evictions from Buddhist sites like Lhalung Ling and Yachen Gar and their destruction. China has imprisoned the highest number of journalists worldwide. Reporters Without Borders ranked China at rank 177 out of the 180 countries in the world in terms of level of freedom for journalists. And Freedom House has ranked China as the worst abuser of internet freedom in 2019 and again for the fourth consecutive year. In East Turkestan, millions of Uyghurs and other Muslims are detained in military so-called re-education camp where torture is widespread. The Chinese government is undertaking a program of mass sterilizations, forced sterilizations against the Uyghur population. It has tightened its grip on Hong Kong as the national security legislation has been enacted and the national anthem law has been passed. Since 2016, the Chinese government has passed a series of laws that further curtail human rights and fundamental rights of freedoms. And while a member of the United Nations and the United Nations Human Rights Council for several terms, China does not show any cooperation with the international community. And it has disregarded all values that are enshrined in the Charter of the United Nations. It does not request to reports for human rights experts. There are reports now that China had to deliver that have been outstanding for 17 years, and requests for international delegations and the Human Rights Commissioner to visit Tibet have been turned down for the past 22 years. So I'm proud and delighted today that we see so many people here to amplify our message to the international community. Vote against China to become a member of the Human Rights Council again. Press China to hold genuine talks with representatives of His Holiness the Dalai Lama for a peaceful resolution, and press China to give access and share the whereabouts of the 11th Panchen Lama, his entire family, and all other political prisoners and release them. Thank you very much. Thank you very much, Dr. Uwe Meyer. ད་འདི་བྱས་ལ་སྐད་འབོད་ཡིན། སྐད་འབོད་ནང་ག་ཕེབས་རོགས་གནང་། ཚང་མ་ཚུར་རུག་རུག་གནང་རོགས་གནང་། ང་ཚོ་སྐད་འབོད་རྒྱག་དགོས་འདུག་ང་ཚོ་ཚར་མི་འདུག་བ་ད་ལྟ། Long live Dalai Lama! Long live Dalai Lama!